སྟོང་པ་ཉིད། དོན་དམ་པར་སྟོང་པ་ཉིད་ཟེར་དེ་གསུམ་པོ་དེ་བཞག་ས་རག་གི་མ་རེད། གཞན་སྟོང་ཆེན་པོ་མེད་ན་སྟོང་ཉིད་བདེན་པར་གྲུབ་པ་ཁས་ལེན་པ་ཡིན་ན་དེ་གསུམ་པོ་དེ་བཞག་ས་རྩ་ནས་ཡོད། སྟོང་ཉིད་བདེན་གྲུབ་ཏུ་ལྟ་བའི་ལྟ་བ་དེ་གསོར་མི་རུང་བའི་ལྟ་བ་ཡིན་ཟེར་ནས། རྩ་ཤེ་ཊཱིཀ་ཆེན་ནང་ལ་ཡོང་བ་གསོར་མི་རུང་བའི་ལྟ་བ་ཡིན། ལྷག་མཐོང་ཆེན་པོ་དང་རྩ་ཤེ་ཊཱིཀ་ཆེན་གཉིས་ཀ་ལ་ཡོང་བ་གསོར་མི་རུང་བའི་ལྟ་བ་ཡིན་ཟེར་ཏེ། ག་རེ་ཟེར་ན་དེ་གསོར་ཡས་དེ་ཁག་པོ་ཞེ་དྲག་རེད། གསོར་ཁག་པོ་རེད། གང་ལྟར་སྟོང་པ་ཉིད་ལྟ་བས་དེ་ལྟར་བསྒྲུབ་ཏུ་མེད་པར་གསུངས་ཟེར་འདུག་བ། གང་ལྟར་སྟོང་པ་ཉིད་ལྟ་བ་ཟེར། སྟོང་པ་ཉིད་ལྟ་བ་ཟེར་མཁན་དེ་སྟོང་ཉིད་དུ་ལྟ་བ་ཟེར་གྱི་མ་རེད་པ། སྟོང་པ་ཉིད་ལྟ་བ་ཟེར་ན་སྟོང་ཉིད་བདེན་གྲུབ་ཏུ་ལྟ་བ་ཟེར། སྟོང་པ་ཉིད་བདེན་པར་གྲུབ་ཟེར་ས་ཟེར་ན་དེ་བསྒྲུབ་ཏུ་ཡོད་མ་རེད་ཟེར། དེ་ཁག་པོ་ཞེ་དྲག་རེད་ཚར་རེད་ཟེར། དེ་གཏན་ལ་འབེབས་ཏེ། གཟུགས་སྟོང་པ་ཉིད་གཏན་ལ་འབེབས་དེ་ཚོ་ལས་སླ་ཡ། གཟུགས་བདེན་པར་གྲུབ་པ་རེད་ཟེར་གྱི་འདུག་ན་གཟུགས་ཁོ་རང་ཆོས་ཅན་ལ་གཟུགས་བྱས་ན་བདེན་མེད་སྒྲུབ་ཐུབ་ཀྱི་རེད། སྟོང་པ་ཉིད་བདེན་པར་གྲུབ་པ་ཡིན་ཟེར་ཟེར་ན་ནི་དེ་བདེན་མེད་སྒྲུབ་ཡས་དེ་ནི་ཁག་པོ་རེད་ཟེར། དེ་ལྟར་བསྒྲུབ་ཏུ་མེད་པར་གསུངས་ཟེར། མགོན་པོ་ཀླུ་སྒྲུབ་ཀྱིས་དེ་གསུངས་པ་རེད་པ། དེ་སྟོང་ཉིད་བདེན་མེད་བསྟན་ཁག་གི་རེད་དང་གཟུགས་བདེན་མེད་བསྟན་ཁག་གི་རེད། ཁྱེད་རང་ཚོ་བྱས་ན་ག་རེ་ཁག་གི་རེད། སྟོང་ཉིད་བདེན་མེད་དང་གཟུགས་བདེན་མེད་གཉིས་པོ་དེ་ག་རེ་བསྟན་ཁག་ཡོད་རེད། རྩ་བ་ཤེས་རབ་བྱས་ན་དེ་ལྟར་བསྒྲུབ་ཏུ་མེད་པར་གསུངས་ཀྱི་རེད་པ། བསྒྲུབ་ཏུ་མེད་པར་གསུངས་ན་གསོར་མི་རུང་བའི་ལྟ་བ་ཡིན་ཟེར་ཏེ། སྟོང་ཉིད་བདེན་གྲུབ་ཏུ་ལྟ་བའི་ལྟ་བ་དེ་གསོར་མི་རུང་བའི་ལྟ་བ་ཡིན་ཟེར། རྗེ་བཙུན་རེད་མདའ་བ་གིས་དེ་དགག་པ་བརྒྱབ་ཡག་གི་དགག་ལན་བྱས་པ་ཞིག་དེ་ང་ཚོ་དཔེ་ཆ་དེ་ག་དེ་རེད་གསུངས་མི་འདུག་བ། དེ་གཞན་སྟོང་ཆེན་པོ་ལ་དགག་པ་ཞེ་དྲག་བརྒྱབ་ཡོད་རེད་ཟེར་ཏེ་རྗེ་བཙུན་རེད་མདའ་བ་གིས། སྟོང་ཉིད་བདེན་མེད་དུ་བསྟན་ཁག་ཡོད་པས་ག་འདྲ་རེད། སྟོང་ཉིད་བདེན་གྲུབ་ཏུ་ལྟ་བའི་ལྟ་བ་དེ་གསོར་མི་རུང་བའི་ལྟ་བ་ཡིན་དགོས་པའི་རྒྱུ་མཚན་ག་པར་ཐུག་རེད། དེ་ལྟར་བསྒྲུབ་ཏུ་མེད་པར་གསུངས་ཟེར་བ་ཡིན། སྟོང་ཉིད་བདེན་པར་འཛིན་ཟེར་ན་ག་རེ་གཅིག་རེད། སྟོང་ཉིད་ཟེར་དེ་བསྟན་དགོས་དགོས་པ་ག་པར་ཐུག་པ་རེད་ཟེར་ན། བདེན་འཛིན་གྱི་གཉེན་པོ་ལ་བསྟན་པ་རེད་པ། བདེན་པར་འཛིན་པའི་བདེན་འཛིན་དེའི་དབང་གིས་སེམས་ཅན་རྣམས་འཁོར་བར་འཆིང་བ་ཡིན་ཟེར་ཙང་དེའི་གཉེན་པོ་ལ་སྟོང་པ་ཉིད་བསྟན་པ་རེད་པ། སྟོང་པ་ཉིད་བསྟན་ཡས་དེ་ད་བདེན་འཛིན་མར་སྦྱོང་ཡས་ལ་ཕན་པའི་ཆེད་དུ། བདེན་འཛིན་མེད་པར་བཟོ་ཡས་ཆེད་དུ་སྟོང་པ་ཉིད་དེ་བསྟན། སྟོང་པ་ཉིད་དེ་ད་གཉེན་པོ་གཙོ་བོ་ཆགས་རེད་པ། གཉེན་པོ་གཙོ་བོ་ཁོ་རང་རང་བདེན་པར་གྲུབ་སོང་ན། བདེན་པར་གྲུབ་སོང་ན་ནི་ག་རེ་བྱེད་ཀྱི་རེད། ཁོ་ཡི་བདེན་འཛིན་གཉེན་པོ་ལ་མ་འགྲོ་བ་ཅིག་བདེན་འཛིན་གྲོགས་ལ་འགྲོ་གི་རེད་པ། ཁོ་བདེན་པར་གྲུབ་པ་སོང་ན། བདེན་འཛིན་གྲོགས་ལ་འགྲོ་གི་རེད་མ་རེད། ང་རང་ཚོ་མེ་འབར་སོང་ན་ཆུ་ཡིས་མེ་བསད་དགོས་རེད་པ། ཆུ་གང་ལ་མེ་འབར་སོང་ན་ནི་ཆུ་ག་ཚོད་ཤོར་ནའི་མེ་འབར་ཆེར་ཆེར་འགྲོ་གི་རེད་པ། དེ་བཟོ་ལྟ་རེ་ཆགས་རེད། བདེན་འཛིན་གྱི་གཉེན་པོ་དེ་སྟོང་པ་ཉིད་བསྟན། སྟོང་པ་ཉིད་བསྟན་ནས་བདེན་འཛིན་མར་སྦྱོང་ཡས་ཆེད་དུ་གསུངས་པ་རེད་དེ། སྟོང་ཉིད་ཁོ་རང་རང་བདེན་པར་གྲུབ་པ་ཡིན་ན་བདེན་འཛིན་གྱི་གྲོགས་ལ་གསུངས་པ་ཡིན་ཙང་བདེན་འཛིན་སྦྱོང་ཡས་མེད་པ་ཆགས་འགྲོ། ད་བདེན་འཛིན་རྩ་ནས་སྦྱོང་མི་ཐུབ་ཡས་ཀྱི་ཆགས་འགྲོ། སྟོང་ཉིད་བདེན་པར་གྲུབ་ན་སྟོང་ཉིད་དེ་བདེན་འཛིན་གཉེན་པོ་ལ་བསྟན་གྱི་བསྟན་གྱི་ལས་ད་ལྟའི་སྟོང་ཉིད་ཁོ་རང་བདེན་པར་གྲུབ་པ་ཡིན་ཟེར་ན། དེ་ལྟར་བསྒྲུབ་ཏུ་མེད་པར་གསུངས་ཟེར་ཏེ་དེ་འདྲ་ཅིག་མེད་ནོ། བསྒྲུབ་ཏུ་མེད་པ་ཟེར་མཁན་དེ་ཡིད་མ་དང་མི་འདྲ་ཅེས་གསུངས་པ་རེད་པ། ཕུང་པོ་བདེན་པར་གྲུབ་པ་དང་སྟོང་ཉིད་བདེན་པར་གྲུབ་པ་ལྟ་བ་གཉིས་པོ་དེ་ཁག་ཁག་འདྲ་མི་གསུངས་པ་རེད་པ། ཕུང་པོ་བདེན་པར་གྲུབ་པ་དེ་ཁག་ཡོད་མ་རེད་ཟེར། དེ་ཐོག་ལས་སླ་གི་རེད་ཟེར། སྟོང་ཉིད་བདེན་པར་གྲུབ་པ་བསྟན་ཟེར་ན་དེ་བསྒྲུབ་ཏུ་མེད་པའི་ལྟ་བ་རེད་ཟེར་གསུངས་པ་རེད་པ། ཁྱེད་ཚོ་ཁ་གྲག་གི་མི་འདུག་ག་ནས་ཤེས་རེད་དེ། གཞན་སྟོང་གི་ལྟ་བ་ཇོ་ནང་པའི་ལྟ་བ་དེ་ལ་ང་ཚོ་དཔྱད་པ་རེ་ཏོག་ཙམ་དཔྱད་པ་ཡིན་ན། ཇོ་ནང་ལྟ་བ་དེ་ཏོག་ཙམ་ཧ་གོ་བ་ཡིན་ན་ཞེ་པོ་ཅིག་ཕན་གྱི་མེད་འགྲོ་གསུང་གི་དེ། ཧ་མ་མི་མང་པོ་ཅིག་ཇོ་ནང་ལྟ་བ་ལ་ཞུགས་བསྡད་མཁན་མང་པོ་ཅིག་འདུག་ཇོ་ནང་པའི་ལྟ་བ་ལ་ཞུགས་བསྡད་མཁན་ཅིག་དང་པོ་དབུ་མའི་ལྟ་བ་ཡིན་པ་ཡིན་ན་ག་ལེ་ག་ལེ་ཇོ་ནང་ལྟ་བ་ལ་ཞུགས་འགྲོ་མཁན་དེ་འདྲ་ཧ་མ་མཁས་པ་དེ་འདྲ་མང་པོ་ཅིག་བྱུང་ཤག་དེ། ང་ཐོག་གི་ཆོས་ཀྱི་ཉི་མ་གིས། ད་ལྟ་ཐོག་གི་གྲུབ་མཐའ་བཙོང་མཁན་དེ་དེ་གསུངས་འདུག་བ། ག་རེ་གསུང་གི་ཡིན་ན་དེ་དོན་དག་དེ་ཧ་གོ་གི་མི་འདུག་མགོ་རུལ་བ་རྣག་གིས་མ་ཚོས་པ་ཡིན་གསུངས་ཤག་ག་རེ་ཟེར་གྱི་ན། མགོ་རུལ་བ་དེ་སྣ་མགོ་ཡི་དྲི་མ་ཁ་མ་ཐུབ་པ་རེད། ག་རེ་ཟེར་རེད། ཐོག་གི་རིན་པོ་ཆེ་དེ་གསུངས་ཤག་ཐོག་གི་དེ་མཁས་པ་ཞེ་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་གསུངས་ཤག་མགོ་རུལ་བ་རྣག་གིས་མ་ཚོས་པ་ཡིན་ཟེར། སེམས་དང་ལྡན་པ་སུ་ཞིག་གིས་མིན་ཟེར་ཏེ་ད་དེ་ཁོང་ལ་དེ་བྱེད་ཀྱི། ད་གཉིས་པ་ནི་གལ་ཏེ་ངོ་བོ་ཉིད་མེད་པར་གསུངས་པའི་ཆོས་རྣམས་ཀྱི་ངོ་བོ་ཉིད་མེད་པར་གསུམ་དུ་བསྡུ་ན་དེ་གསུམ་ངོ་བོ་ཉིད་མེད་ཚུལ་ཇི་ལྟར་ཡིན་ཟེར་ཏེ་མདོ་སྡེ་དང་རྒྱས་བཤད་གཉིས་ནི་རྒྱས་བཤད་དུ་མི་འགྲོ། མདོ་སྡེ་པ་དང་རྒྱས་པར་བཤད་པ་ཟེར་དེ་ཡིན་པ་རེད། རྒྱས་པར་བཤད་པ་དེ་ཡིན་པ་རེད། ངོ་བོ་ཉིད་མེད་ཚུལ་གསུམ་པོ་དེ་གའི་དོན་དག་དེ་རྒྱས་པར་བཤད་པ་དེ། གསུམ་དུ་བསྡུ་ན་དེ་གསུམ་གང་ཡིན། ངོ་བོ་ཉིད་མེད་ཚུལ་ཇི་ལྟར་ཡིན་ཡིན་ན་ཟེར། ད་ངོ་བོ་ཉིད་ཟེར་དེ་གསུམ་དུ་བསྡུས་ནས་བཤད་པ་ཡིན་ན་ངོ་བོ་ཉིད་མེད་པར་གསུམ་དུ། ངོ་བོ་ཉིད་མེད་པར་གསུངས་པའི་ཆོས་རྣམས་ཀྱི་ངོ་བོ་ཉིད་མེད་པར་གསུམ་དུ་བསྡུ་ན་དེ་གང་ཡིན། ཨ་ནི་དེ་ངོ་བོ་ཉིད་མེད་ཚུལ་དེ་ག་འདྲ་རེད། ངོ་བོ་ཉིད་མེད་པར་གསུངས་པའི་ངོས་འཛིན་བྱས་ཤོག་དེ་ངོས་འཛིན་བྱས་ཚར་སོང་ན་ཨ་ནི་ཁོ་ངོ་བོ་ཉིད་མེད་ཚུལ་དེ་རྒྱུ་མཚན་དང་བཅས་པ་བཤད་ཤོག་ཟེར་ཏོག་ཙམ་ཡིན་པས། ངོ་བོ་ཉིད་མེད་པ་དང་པོ་བཤད་པ་ནི་དགོངས་འགྲེལ་ལས། དེ་ལ་ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་གང་ཞེ་ན། ཀུན་བརྟགས་པའི་མཚན་ཉིད་གང་ཡིན་པའོ། མཚན་ཉིད་ངོ་བོ་ཉིད་མེད་པ་གང་ཞེ་ན། ཀུན་བརྟགས་པའི་མཚན་ཉིད་གང་ཡིན་པའོ་ཟེར་ཏེ། ཀུན་བརྟགས་དེ་བཞག་ཟེར། མཚན་ཉིད་ངོ་བོ་ཉིད་མེད་པ་དེ་ཀུན་བརྟགས་བཞག་ཟེར་བ་རེད་པ། ད་དེ་རྗེ་དགེ་འདུན་རྒྱ་མཚོ་གིས་དཀའ་འགྲེལ་དེ་ནང་ལ་ཀུན་བརྟགས་ཁོ་རང་ཆོས་ཅན་ལ་བཙུགས་ཤག་ཀུན་བརྟགས་ཆོས་ཅན། མཚན་ཉིད་ངོ་བོ་ཉིད་མེད་པ་ཡིན་ཏེ་ཟེར། ད་རྒྱུ་མཚན་བཀོད་དགོས་རེད་པ། དེ་ལྟར་མིང་དང་བརྡ་རྣམ་པར་བཞག་པའི་མཚན་ཉིད་ཡིན་ཕྱིར་རང་གི་མཚན་ཉིད་ཀྱི་ངོ་བོར་གནས་པ་མ་ཡིན་པའི་ཕྱིར་ཟེར། ཀུན་བརྟགས་ཁོ་རང་རང་བཞག་ཤག་ཀུན་བརྟགས་ཁོ་རང་རང་བཞག་ན་སྐྱོན་ཏོག་ཙམ་ཡོད་རེད། ག་རེ་བྱས་པ་རེད་ཟེར་ན། ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་ཀུན་བརྟགས་ནི་མཚན་ཉིད་ངོ་བོ་ཉིད་མེད་པ་ཡིན་པ་དེ་དེ་གས་ཧ་གོ་དགོས་ས། ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་མདོ་སྡེ་པ་གིས། མདོ་སྡེ་པ་གིས་རྟོགས་ཀྱི་རེད། མདོ་སྡེ་པ་གིས་རྟོགས་ཀྱི་རེད་ཟེར། ད་ལྟ་མཚན་ཉིད་ངོ་བོ་ཉིད་མེད་པ་གཏན་ལ་འབེབས་ཡ་དེ་ཡིན་ན་སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་གཏན་ལ་འབེབས་པ་ཅིག་རེད། སྟོང་ཉིད་གཏན་ལ་འབེབས་པ། སྟོང་ཉིད་གཏན་ལ་འབེབས་པ་ཡིན་ཟེར་ཙང་ཨ་ནི་ཀུན་བརྟགས་ཁོ་རང་རྐྱང་རྐྱང་བཞག་ན་འགྲིག་མ་རེད་ཟེར་ནས། འོ་དེ་གསུང་གི་རེད། དེ་ཡིན་ཙང་ཨ་ནི་ཀུན་བརྟགས་ཟེར་དེ་ཀུན་བརྟགས་པའི་མཚན་ཉིད་གང་ཡིན་པ་ཟེར་དེ་ཀུན་བརྟགས་སྤྱིར་བཏང་དེ་མ་ཡིན་པ། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ཟེར། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ཟེར་དེ་རྩོད་གཞི་གི་གཙོ་བོ་དེ་རེད་བ། ངོ་བོ་ལ། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ཟེར་དེ་མདོ་སྡེ་པ་དང་སེམས་ཙམ་པ་གཉིས་པོ་དེ་རྩོད་གཞི་གི་གཙོ་བོ་དེ་རེད། གཅིག་གིས་བདེན་པར་གྲུབ། གཅིག་གིས་བདེན་པར་མ་གྲུབ་ཟེར་ཡ་གི་རྩོད་གཞི་གཙོ་བོ་དེ་རེད། ཀུན་བརྟགས་གཉིས་ཀ་བདེན་མེད་ཡིན་པ། མདོ་སྡེ་པ་གིས་བདེན་མེད་ཡིན་པ་ཁས་ལེན་གྱི་ཡོད་རེད་ལ། དེ་གིས་སེམས་ཙམ་པ་གིས་ཤོད་མི་དགོས་རེད་བ། དེ་ཙམ་གྱིས་ནི་མཚན་ཉིད་ངོ་བོ་ཉིད་མེད་པའི་དོན་རྫོགས་ཐུབ་ཀྱི་མ་རེད། མཚན་ཉིད་ངོ་བོ་ཉིད་མེད་པའི་དོན་དེ་ཀུན་བརྟགས་ཁོ་རང་རང་ལྡོག་དེ་བཞག་པ་ཡིན་ན་དེ་ཙམ་གྱིས་དེ་རྫོགས་ཐུབ་ཀྱི་མ་རེད། དགག་བྱ་ལ་འཁོར་བའི་ཀུན་བརྟགས་ཟེར་གྱི་དང་སྟོང་གཞི་ལ་འཁོར་བའི་ཀུན་བརྟགས་ཟེར་གྱི་རེད་བ། སྟོང་གཞི་ལ་འཁོར་བའི་ཀུན་བརྟགས་ཟེར་དེ་ཡིན་པ་རེད་ད་ལྟ་དེ། དགག་བྱ་ལ་འཁོར་བའི་ཀུན་བརྟགས་ཟེར་དེ། བདག་གཉིས་པོ་དེ། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དེ་དགག་བྱ་ལ་འཁོར་བའི་ཀུན་བརྟགས་དེ་བྱས། སྟོང་གཞི་ལ་འཁོར་བའི་ཀུན་བརྟགས་དེ་ཡིན་ན། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ཁོ་རང་རང་བྱས། དེ་སྟོང་གཞི་ཆོས་ཅན་ལ་འཁོར་བའི་ཀུན་བརྟགས་དེ་ཡིན་པ་རེད། ད་ཀུན་བརྟགས་མཚན་ཉིད་གང་ཡིན་པའོ་ཟེར་ཚེ། ཀུན་བརྟགས་དེ་ཡིན་ན། ཀུན་བརྟགས་སྤྱིར་བཏང་པ་དེ་མ་བཞག་ཅིག་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་བཞག་དགོས་རེད། ཀུན་བརྟགས་སྤྱིར་བཏང་པ་དེ་བཞག་པ་ཡིན་ན་མདོ་སེམས་གཉིས་པོ་དེ་རྩོད་གཞི་ཡོད་མ་རེད། རྩོད་པ་ཡོད་མ་རེད་དེ་ལ། ཀུན་བརྟགས་པའི་མཚན་ཉིད་གང་ཡིན་པའོ། དེ་ཅི་ཡི་ཕྱིར་ཞེ་ན། དེ་ལྟར་དེ་ནི་ཟེར། དེ་ལྟར་དེ་ནི། མིང་དང་བརྡས་རྣམ་པར་བཞག་པའི་མཚན་ཉིད་ཡིན་གྱི། རང་གི་མཚན་ཉིད་ཀྱིས་རྣམ་པར་གནས་པ་ནི་མ་ཡིན་པས། དེ་ཡི་ཕྱིར་དེ་ནི་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་ཞེས་བྱའོ་ཟེར། བཅོམ་ལྡན་འདས་རང་གིས་རྒྱུ་མཚན་བཀོད་པ་རེད་བ། ཀུན་བརྟགས་དེ་མཚན་ཉིད་ངོ་བོ་ཉིད་མེད་པར་བཞག་གི་ཡིན་ཟེར། མཚན་ཉིད་ངོ་བོ་ཉིད་མེད་པ་ཡིན་པའི་རྒྱུ་མཚན་དེ་བཀོད་ཟེར་གྱི་འདུག་ན། མིང་དང་བརྡས་རྣམ་པར་བཞག་པའི་མཚན་ཉིད་ཡིན་གྱི། རང་གི་མཚན་ཉིད་ཀྱིས་རྣམ་པར་གནས་པ་ནི་མ་ཡིན་པས་ཟེར། རྒྱུ་མཚན་གཉིས་བཀོད་འདུག་བ། མིང་དང་བརྡས་རྣམ་པར་བཞག་པ་ཟེར། མིང་བརྡས་བཞག་ཙམ་གྱིས། མིང་བརྡས་བཞག་པའི་མཚན་ཉིད་ཡིན་གྱི། རང་གི་མཚན་ཉིད་ཀྱིས་གྲུབ་པའི་དེ་མ་ཡིན། ཆོས་མ་ཡིན། རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་མ་ཡིན། མིང་བརྡས་བཞག་ཙམ་གྱི་ཆོས་ཡིན། འོ་དེ་ཡིན་ཙང་དེ་ནི་མཚན་ཉིད་ངོ་བོ་ཉིད་མེད་པ་ཡིན་ཟེར་དུ་ཟེར་ཡིན་པ་རེད། དེ་ནི་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་ཅེས་བྱའོ་ཞེས་གསུངས་ཏེ། ཚིག་དང་པོ་གཉིས་ཀྱི་དྲིས་ལན་གྱིས་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་བཤད་ནས། དེ་ཅི་ཡི་ཕྱིར་ཞེ་ན་ཞེས་པས་དེའི་རྒྱུ་མཚན་དྲིས་པའི་ལན་དུ། དགག་ཕྱོགས་ནི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་། སྒྲུབ་ཕྱོགས་ནི་མིང་དང་བརྡས་བཞག་པ་ཡིན་པའི་རྒྱུ་མཚན་སོགས་སོ། ད་དགག་ཕྱོགས་དང་སྒྲུབ་ཕྱོགས་གཉིས་སྒོ་ནས་ནི་བཅོམ་ལྡན་འདས་ཀྱིས་རྒྱུ་མཚན་དེ་བཀོད་པ་རེད་གསུངས་ཡོད་རེད། སོ་སོ་ཟེར། མདོ་ཡི་མེ་འཇིག་པ་དེ་འོག་མ་གཉིས་ཀྱང་ཤེས་པར་བྱའོ་ཟེར། འོག་མ་གཉིས་པོའི་སྐབས་སུ་ནི་མདོ་ཡི་མེ་འཇིག་ཡོད་མ་རེད་དེ། དེ་གཉིས་ཆ་སྦྱར་དགོས་རེད། སྐྱེ་བ་ངོ་བོ་ཉིད་མེད་པ་དང་དོན་དམ་པ་ངོ་བོ་ཉིད་མེད་པ་གི་ལ་ད་ག་ནང་བཞིན་བྱས་ནས་དགག་ཕྱོགས་དང་སྒྲུབ་ཕྱོགས་གཉིས་སྒོ་ནས་བཞག་བྱས་ནས་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་པའི་རྒྱུ་མཚན་ག་རེ་རེད། དེ་ནས་དེའི་མཚན་གཞི་ག་རེ་རེད། དེའི་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། འོ་དེ་ཟེར་ནས་མདོ་ཡི་མེ་འཇིག་བྱས་ནས་ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པ་ལ་གང་བཤད་པ་དེ་སྐྱེ་བ་ངོ་བོ་ཉིད་མེད་པ་དང་དོན་དམ་པ་ངོ་བོ་ཉིད་མེད་པ་གཉིས་པོ་དེ་ལ་སྦྱར་དགོས་རེད་གསུངས་ཡིན་པ་རེད། མདོ་ཡི་མེ་འཇིག་པ་དེ་འོག་མ་གཉིས་ཀྱང་ཤེས་པར་བྱའོ་ཟེར། ཀུན་བཏགས་ལ་མེད་རྒྱུ་ཡི་མཚན་ཉིད་ཀྱི་ངོ་བོ་ཉིད་ནི་རང་གི་མཚན་ཉིད་དུ་གྲུབ་པ་གནས་པ་ལ་བྱའོ་ཟེར། འོ་ཀུན་བཏགས་ལ་མེད་རྒྱུ་ཡི་མཚན་ཉིད་ངོ་བོ་ཉིད་ཟེར་ནི་དེ། མཚན་ཉིད་ངོ་བོ་ཉིད་མེད་ཟེར་གྱི་མཚན་ཉིད་ངོ་བོ་ཉིད་དེ་ག་རེ་རེད་ཟེར་ན། རང་གི་མཚན་ཉིད་ཀྱིས་གྲུབ་པ་དང་། རང་གི་མཚན་ཉིད་ཀྱིས་གནས་པ་ཟེར། འོ་དེ་ལ་བཞག་དགོས་རེད་ཟེར། ད་དགག་བྱ་དེ་ཡིན། འདིར་རང་གི་མཚན་ཉིད་ཀྱིས་ཡོད་མེད་བསྟན་ཚུལ། བསྟན་ཚུལ་ནི་མིང་དང་བརྡ་ལ་ལྟོས་ནས་བཞག་མ་བཞག་ཡིན་ལ་ཟེར། མིང་དང་བརྡ་ལ་ལྟོས་ནས་བཞག་པ་དེ། རང་གི་མཚན་ཉིད་ཀྱིས་མ་གྲུབ་པ་བྱས། མིང་དང་བརྡ་ལ་ལྟོས་ནས་མ་བཞག་པར་གྲུབ་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར། མིང་དང་བརྡ་ལ་ལྟོས་ནས་བཞག་མ་བཞག་ཡིན་ལ་ཟེར་དེ་ཡིན། བཞག་པ་ལ་ཡང་ཡོད་པས་མ་ཁྱབ་ཅིང་ཟེར། མིང་བརྡ་ཡིས་བཞག་པ་དེ་ལ་ནི་ཡོད་པས་ཁྱབ་པ་ཡང་ཡོད་མ་རེད་ཟེར། མིང་བརྡ་ཡིས་བཞག་པ་ལ་ཡོད་པས་ཁྱབ་པ་མེད་པ་དེ་ནམ་མཁའ་མེ་ཏོག་ཟེར་ནི་མ། རི་བོང་གི་རྭ་ཟེར་ནི་མ། དེ་ཚོ་དེ་མིང་བརྡ་ཡིས་བཞག་པ་ཡིན་ཟེར་ནི་མ། ད་རྟོག་པས་བཞག་པ་ཡིན་ཟེར་ནི་མ། ད་དེ་འདྲ་ཁ་ཤས་བཤད་ཡོད་རེད་བ། ཡིན་ན་ཡང་ཡིག་ཆ་འགའ་ཞིག་འགའ་ཞིག་གིས་དེ་མ་ཡིན་ཟེར་ནས་ཁྱོད་རང་ཚོ་མཐོང་ཡོད་རེད་བ། རི་བོང་རྭ་མིང་བརྡ་ཡིས་བཞག་པ་ཨེ་ཡིན། རི་བོང་རྭ་རྟོག་པས་བཏགས་པ་ཨེ་ཡིན། རི་བོང་རྭ་བློ་ཡིས་བཞག་པ་ཨེ་ཡིན། བློ་ཡིས་བཞག་པ་ཡིན་ཟེར་རི་བོང་རྭ་བློ་ཡི་ཡུལ་དུ་བྱ་རུང་ཨེ་ཡིན་ཟེར་གྱི་རེད་བ། ཨེ་ཡིན་ན་རི་བོང་རྭ་ཡོད་པར་ཐལ་ཟེར་གྱི་རེད་བ། ནམ་མཁའ་མེ་ཏོག་དང་གཟི་བརྗིད་པ་རེད། ད་མིང་བརྡ་ཡིས་བཞག་པ་ལ་ཡོད་པས་མ་ཁྱབ་ཟེར་དེ། རང་གི་མིང་བརྡ་ཡིས་བཞག་པ་ལ་ཡོད་པས་མ་ཁྱབ། རང་འཛིན་རྟོག་པས་བཏགས་པ་ལ་ཡོད་པས་མ་ཁྱབ། རྟོག་པས་བཏགས་པ་ཡིན་ན་ཡོད་པས་ཁྱབ། རང་འཛིན་རྟོག་པས་བཏགས་པ་ཡིན་ན་ཡོད་པས་མ་ཁྱབ། རི་བོང་རྭ་མིང་བརྡ་ཡིས་བཞག་པ་ཡིན། རྟོག་པས་བཏགས་པ་ཡིན་ཟེར་གྱི་འདུག་ན། ཨ་ནི་རྟོག་པ་དེ་རྟོག་པ་ཕྱིན་ཅི་ལོག་ཆགས་འགྲོ་གི་རེད་པ། རྟོག་པ་སྤྱི་དང་ནི། ད་ཡང་འགའ་ཞིག་འགའ་ཞིག་གིས་རྟོག་པས་བཏགས་པ་ཡིན། མིང་བརྡས་བཞག་པ་ཡིན་ཟེར་ད་ལྟ་ཚིག་ཟིན་ནོ་ཡིན་ཟེར་ཁས་ལེན་མཁན་ཡིག་ཆ་ཁ་ཅིག་འགའ་ཞིག་འགའ་ཞིག་གིས་དེ་མ་ཡིན་པ་ཞིག་ཁས་ལེན་པ་ཡང་ཡོད་པ་བྱས། བཞག་པ་ལ་ཡང་ཡོད་པས་མ་ཁྱབ་ཅེས་ཟེར། མིང་བརྡས་བཞག་པ་ཡིན་ན་ཡོད་པས་ཁྱབ་ཀྱི་མ་རེད། ནམ་མཁའ་མེ་ཏོག་བཞག་རི་བོང་རྭ་བཞག་ཟེར་བ། སྦྱོར་ལུགས་ཀྱང་ཐལ་འགྱུར་བས་ཡོད་པ་རྣམས་མིང་གི་ཐ་སྙད་ཀྱི་དབང་གིས་བཞག་པ་དང་ཕྱིས་མི་མཐུན་པས། རང་གི་མཚན་ཉིད་ཀྱིས་ཡོད་མེད་ཀྱི་དོན་ཡང་མི་མཐུན་ནོ་ཟེར། འོ་དེ། མིང་བརྡས་བཞག་པ་ཟེར་མཁན་དེ། མིང་བརྡས་བཞག་པ་ཟེར་མཁན་དེ་དང་མིང་བརྡས་འཇོག་པ་ཟེར་མཁན་དེ། སྦྱོར་ལུགས་དེ་ཡང་དེ་ནས། ཐལ་འགྱུར་བས་ཡོད་པ་རྣམས་མིང་བརྡས་བཞག་པ་ཟེར་མཁན་དེ། མིང་བརྡས་བཞག་པ་ཙམ་ཡིན། རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ཏེ། དེ་དང་སེམས་ཙམ་པ་གིས་ཀུན་བཏགས་མིང་བརྡས་བཞག་པ་ཡིན། རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ཏེ་ཚིག་གཅིག་པ་རེད་དེ། དོན་ལ་ཕྱིས་མི་མཐུན་པ་རེད། དོན་ལ་ཁོ་གཉིས་ཧ་སོང་ཆེན་པོ་ཞེ་དྲག་ཤོར་ཚར་རེད། སེམས་ཙམ་པའི་ལུགས་ཀྱིས་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རྟོགས་པ་ཡིན་ན། མིང་བརྡས་བཞག་ཙམ་ཡིན་པ་རྟོགས་པ་ཡིན་ན། ཐལ་འགྱུར་བའི་ལུགས་ཀྱིས་མིང་བརྡས་བཞག་ཙམ་དེ་ཁ་ཕྱོགས་ཡུལ་ཕྱོགས་ལ་ཡང་ད་ལྟ་སླེབས་ཡོད་མ་རེད། རང་གི་མཚན་ཉིད་ཀྱིས་མ་གྲུབ་པ་རྟོགས་པ་ཡིན་ན། ཐལ་འགྱུར་བའི་ལུགས་ཀྱིས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་རྟོགས་ཡོད་མ་རེད་ལ། ཐལ་འགྱུར་བའི་ལུགས་འདོད་པ་ལྟར་གྱི་རང་གི་མཚན་ཉིད་ཀྱིས་གྲུབ་པའི་འཛིན་པ་འཛིན་པའི་འཛིན་པ་དེ་ད་ལྟའི་གང་ཟག་དེའི་རྒྱུད་ལ་ཡོད་རེད། སེམས་ཙམ་པའི་འདོད་པ་ལྟར་གྱི་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རྟོགས་ཚར་ན་ཡང་གང་ཟག་དེའི་རྒྱུད་ལ། ཐལ་འགྱུར་བའི་ལུགས་ཀྱིས་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པའི་འཛིན་པ་དེ་ད་ལྟ་བསྡད་ཡོད་རེད་ཁོའི་རྒྱུད་ལ། ཁོ་གཉིས་གཉིས་པོ་དེ། ཚིག་གཅིག་པ་ཡིན་ཀྱང་དོན་ལ་ཕྱིས་མི་མཐུན་པ་རེད་གསུངས་ཏོ། ཕྱིས་མི་མཐུན་པས། རང་གི་མཚན་ཉིད་ཀྱིས་ཡོད་མེད་ཀྱི་དོན་ཡང་མི་མཐུན་ཏོ་ཟེར། རང་གི་མཚན་ཉིད་ཀྱིས་ཡོད་མེད་ཟེར་མཁན་དེའི་དོན་ཡང་ཁ་ཁ་རེད། ཀུན་བཏགས་རང་གི་མཚན་ཉིད་ཀྱིས་མེད་ཟེར་དེ་ཁོང་གཅིག་པ་གཅིག་རྐྱང་རེད་བ། གཅིག་པ་གཅིག་རྐྱང་རེད་དེ། རང་གི་མཚན་ཉིད་ཀྱིས་མེད་ཟེར་གྱི་དོན་དག་དེ་ཆེན་པོ་ཞེ་དྲག་རེད། སེམས་ཙམ་པ་གིས་རང་གི་མཚན་ཉིད་ཀུན་བཏགས་རང་གི་མཚན་ཉིད་ཀྱིས་མེད་ཟེར་མ་གཏོགས་ཀུན་བཏགས་རང་ངོས་ནས་གྲུབ། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད། ཐ་སྙད་བཏགས་པ་དེའི་ཚེ་ན་འདོད་ལུགས་ཀྱི་དབང་གིས་གྲུབ་པ་དེ་ཁས་ལེན་དགོས་རེད་བ། དབུ་མ་ཐལ་འགྱུར་བ་གིས་མིང་བརྡས་བཞག་ཙམ་རྐྱང་རྐྱང་ཅིག་མ་གཏོགས་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་མེད། འདོད་ལུགས་ཀྱིས་གྲུབ་པ་མེད། རང་ངོས་ནས་གྲུབ་པ་མེད་ཟེར་ནས་གསུང་གི་ཡོད་རེད་བ། དེ་ས་ཁོ་གཉིས་ཧ་སོང་ཆེན་པོ་ཞེ་དྲག་སོང་ཚར། རང་གི་མཚན་ཉིད་ཀྱིས་གྲུབ་པའི་དོན་ཡང་མི་མཐུན་ནོ་ཟེར་ཏེ་དེ་ཡིན། ཁྱེད་རང་དེའི་བཟོ་ལྟ་འདྲ་ཅིག་རེད། རྒྱང་འཕེན་པ་གིས་སྐྱེ་བ་སྔ་ཕྱི་རང་བཞིན་མེད་པ་ཡིན་ཟེར་གྱི་རེད་པ། སྐྱེ་བ་སྔ་མ་རང་བཞིན་གྱིས་མེད། སྐྱེ་བ་ཕྱི་མ་རང་བཞིན་གྱིས་མེད་ཟེར་གྱི་རེད་པ། སྐྱེ་བ་སྔ་ཕྱི་རྩ་བ་ནས་ཁས་ལེན་གྱི་ཡོད་མ་རེད་པ། དབུ་མ་ཐལ་འགྱུར་བ་གིས་ནི། སྐྱེ་བ་སྔ་མ་རང་བཞིན་མེད། སྐྱེ་བ་ཕྱི་མ་རང་བཞིན་མེད་ཟེར། གཉིས་ཀ་རང་བཞིན་མེད་པ་ཡིན་ཟེར་ཚིག་དེ་མཚུངས་ཀྱི་འདུག་པ། ཁོ་གཉིས་དོན་དེ་ཆེན་པོ་ཞེ་དྲག་ཧང་སང་ཆོག་ས་རེད་པ། རྒྱང་འཕེན་པ་གིས་རང་བཞིན་མེད་ཟེར་དེ་ག་རེ་ལ་བསམ་བློ་གཏོང་འདུག་ཟེར་བ་རེད། དབུ་མ་ཐལ་འགྱུར་བ་གིས་རང་བཞིན་མེད་ཟེར་དེ་ག་རེ་ལ་བསམ་འདུག་ཟེར་བ་རེད། ཨ་ཙི་ཙི་སྐྱེས་པ་རིམ་གྱིས་ཆགས། འོན་ཀྱང་དེ་ཡི་རང་མཚན་གྱིས་ཡོད་པར་འཛིན་པ་ཡོད་ན་ཐལ་འགྱུར་བའི་རང་མཚན་གྱིས་གྲུབ་པར་འཛིན་པ་ཡང་ཡོད་ལ་ཟེར། དེ་ཡི་རང་མཚན་གྱིས་གྲུབ་པར་འཛིན་པ་ཡོད་ན་ཟེར་ཚེ་སོ་སོ་བའི་ལུགས་ཀྱི། སོ་སོ་བའི་ལུགས་ཀྱི་རང་མཚན་གྱིས་གྲུབ་པར་འཛིན་པ་ཡོད་ན་ཐལ་འགྱུར་བའི་ལུགས་ཀྱི་རང་མཚན་གྱིས་གྲུབ་པར་འཛིན་པ་ཡང་ཡོད། སོ་སོ་བའི་ལུགས་ཀྱི་རང་མཚན་གྱིས་གྲུབ་པར་འཛིན་པ་ཟེར་འདི་ག་རེ་ཟེར་ན་མིང་བརྡས་བཞག་པ་ལ་མ་ལྟོས་པ། ཆོས་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་འདི་དེ་འཛིན་ཚུལ་དེ་རེད་པ། དེ་འདྲའི་འཛིན་པ་ཅིག་ཡོད་ཚར་སོང་ན་ཐལ་འགྱུར་བའི་ལུགས་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་དེ་ཚང་དུ་ཡོད་རེད། དེ་བློ་ལ་མ་ཡིན་གང་ཟག་ལ་ཡིན་ཟེར་གྱི་བྱས་ཡོད། ཡང་འགའ་ཞིག་འགའ་ཞིག་གིས་བློ་ལ་ཡང་དེ་ལྟ་བུའི་འཛིན་སྟངས་ཚང་དུ་ཡོད་ཟེར་གྱི་བྱས་ཡོད། གང་ཟག་ལ་ཡིན་ཟེར་གྱི་ན་ནི། སོ་སོ་བའི་ལུགས་ཀྱི་ཀུན་བཏགས་རང་གི་མཚན་ཉིད་གྲུབ་པའི་འཛིན་པ་རྒྱུད་ལ་ལྡན་ཟེར་ན། ཐལ་འགྱུར་བའི་ལུགས་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པའི་འཛིན་པ་རྒྱུད་ལ་ལྡན་པས་ཁྱབ་ཟེར། དེ་ཁྱབ་ཁྱབ་ཀྱི་རེད་པ། སོ་སོ་བའི་ལུགས་ཀྱི་ནི་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པའི་འཛིན་པ་དེ་བདེན་འཛིན་རང་རེད་པ། བདེན་འཛིན་རང་རེད་དེ། ཁོ་ས་བདེན་འཛིན་རང་ཟེར་ན་སེམས་ཙམ་པའི་ལུགས་ཁོ་རང་རང་གཅིག་ཡིན་ན་བདེན་འཛིན་ཆགས་ཀྱི་རེད་པ། ད་དེ་རང་ངོས་ནས་གྲུབ་པ་འཛིན་གྱི་རེད་པ་ཟེར་ན་རང་ངོས་ནས་གྲུབ་པ་འཛིན་དུ་ཡོད་རེད་པ། དེ་ས་ཐལ་འགྱུར་བའི་ལུགས་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པའི་འཛིན་པ་ཡང་ཚང་དུ་ཡོད་རེད། གཞི་འགའ་ཞིག་སྔ་མ་དང་མི་འཛིན་ཅིང་ཕྱི་མ་དང་འཛིན་པ་ནི་ཡོད་དོ་ཟེར། གཞི་འགའ་ཞིག་ཟེར་ཏེ། གཞི་འགའ་ཞིག་ཟེར་ཏེ། སྔ་མ་ལྟར་མི་འཛིན་ཟེར་ཏེ་གཞན་དབང་ལྟ་བུ། གཞན་དབང་ལྟ་བུ་དེ། སེམས་ཙམ་པའི་ལུགས་ཀྱི། འོ་རེད། གཞན་དབང་ལྟ་བུ་ཟེར་གྱི་མེད་པ་རེད། ཀུན་བཏགས་ལྟ་བུ་ཟེར་གྱི་ཡིན་པ་རེད། སེམས་ཙམ་པའི་ལུགས་ཀྱི། རང་གི་མཚན་ཉིད་ཀྱིས་གྲུབ་པ་མི་འཛིན་ཀྱང་ཐལ་འགྱུར་བའི་ལུགས་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་འཛིན་དུ་ཡོད་རེད། སེམས་ཙམ་པ་ཁོ་རང་བཞག་ཟེར་ན་འགྲིག་གི་རེད་པ། སེམས་ཙམ་པ་དེ། ཁོ་རང་ལུགས་ཀྱི་ནི་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་ཨེ་ཡིན་ཟེར་ན་མ་ཡིན་ཟེར་གྱི་རེད་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ཨེ་འཛིན་ཟེར་ན་མི་འཛིན་ཟེར་གྱི་རེད་པ། ལྷན་སྐྱེས་རང་ལྟར་ཡོང་གི་རེད་དེ། འཛིན་པ་ཀུན་བཏགས་ཡོང་མ་རེད་པ། རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་གྱི་རེད་པ་ཀུན་བཏགས། ད་ཐལ་འགྱུར་བའི་ལུགས་འདོད་པ་ལྟར་གྱི་རང་གི་མཚན་ཉིད་ཀྱིས་གྲུབ་པའི་འཛིན་པ་དེ་སེམས་ཙམ་པ་ཁོ་རང་རང་ལ་ཡོད་དེ། ཀུན་བཏགས་རང་གི་མཚན་ཉིད་གྲུབ། རང་ངོས་ནས་གྲུབ་པ་ཁས་ལེན་གྱི་རེད་པ། རང་ངོས་ནས་གྲུབ་པ་ཁས་ལེན་ཡིན་ཙང་རང་ངོས་ནས་གྲུབ་པ་འཛིན་གྱི་རེད་པ། ཕྱི་མ་ལྟར་འཛིན་པ་ནི་ཡོད་དོ་ཟེར་ཏེ་དེ་ཡིན་པ་རེད། སྔ་མ་ལྟར་མི་འཛིན་ཕྱི་མ་ལྟར་འཛིན་པ་ཡོད་ཟེར་ཏེ་སེམས་ཙམ་པའི་ལུགས་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པ་མི་འཛིན་ཀྱང་ཐལ་འགྱུར་བའི་ལུགས་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པ་ཡོད་ཟེར། ད་དེ་གཞི་མང་པོ་ཅིག་ལ་བཞག་ཡོང་འདུག་ཁོ་མོ་རེད། ངོ་བོ་ཉིད་མེད་པ་གཉིས་པ་ནི་དགོངས་འགྲེལ་ལས་ཟེར། ད་ངོ་བོ་ཉིད་མེད་པ་གཉིས་པ་དང་པོ་དེ་དེ་འདྲ་ཅིག་བྱས། དང་པོ་དེ་ཚོ་དཀའ་ལས་ཁག་རེད། མཚན་ཉིད་ངོ་བོ་ཉིད་མེད་པ་དེ་ཚོ་དཀའ་ལས་ཁག་གི་རེད། སྐྱེ་བ་ངོ་བོ་ཉིད་མེད་པ་དང་དོན་དམ་པ་ངོ་བོ་ཉིད་མེད་པ་གཉིས་ཏོག་ཙམ་འདྲ་རེད། མཚན་ཉིད་ངོ་བོ་ཉིད་མེད་པ་དེ་ཁག་འདྲ་མི་བྱེད། དེ་ལས་དོགས་གཅོད་མང་འདྲ་མི་བྱེད་རེད། ངོ་བོ་ཉིད་མེད་པ་གཉིས་པ་ནི་དགོངས་འགྲེལ་ལས། ཆོས་རྣམས་ཀྱི་སྐྱེ་བ་ངོ་བོ་ཉིད་མེད་པ་ཉིད་གང་ཞེ་ན་ཟེར། ཆོས་རྣམས་ཀྱི་གཞན་གྱི་དབང་གིས་སྐྱེ་བའི་མཚན་ཉིད་གང་ཡིན་པའོ་ཟེར། གཞན་དབང་བཞག་ཟེར། གཞན་དབང་དེ་སྐྱེ་བ་ངོ་བོ་ཉིད་མེད་པ་ཡིན། གེགས་བྱ་འགའ་ཞིག་གིས་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་མ་ཡིན་ཏེ། སྐྱེ་བ་ངོ་བོ་ཉིད་ཡོད་པའི་ཕྱིར་ཏེ། སྐྱེ་བ་ཡོད་པའི་ཕྱིར། རྒྱུ་ལས་སྐྱེ་བ་ཡོད་པའི་ཕྱིར། སྐྱེ་བ་ངོ་བོ་ཉིད་མེད་པ་མ་ཡིན། ཆོས་རྣམས་ཀྱི་གཞན་གྱི་དབང་གིས་མཚན་ཉིད་གང་ཡིན་པའོ། དེ་ཅི་ཡི་ཕྱིར་ཞེ་ན། དེ་ལྟར་དེ་ནི་རྐྱེན་གཞན་གྱི་སྟོབས་ཀྱིས་འབྱུང་བ་ཡིན་གྱི། བདག་ཉིད་ཀྱིས་མ་ཡིན་པས། དེའི་ཕྱིར་དེ་ནི་སྐྱེ་བ་ངོ་བོ་ཉིད་མེད་པ་ཉིད་ཞེས་བྱའོ་ཟེར། དབུ་མ་མཐའ་སྡོམ་ནང་ཞལ་དུ་བྱས་པ་རེད། བདག་གཅིག་ཁས་ལེན་པ། བདག་གཅིག་ཁས་ལེན་པ་དེ་རྒྱང་འཕེན་རེད་བ། ས་བདག་གཅིག་མེད་པ་དེ། བདག་ཉིད་ཀྱི་དབང་གིས་མི་སྐྱེ་ཟེར་དུས། རྒྱུ་རྐྱེན་གཞན་གྱི་དབང་གིས་སྐྱེས་པ་ཡིན་གྱི། རང་ཉིད་ཀྱིས་རང་ཉིད་སྐྱེ་བ་མ་ཡིན་ཞེས་པའི་དོན་ཡིན་པ་རེད། བདག་ཉིད་ཀྱིས་མ་ཡིན་པས་ཟེར་ཏེ། གཞན་དབང་དེ་བདག་ལས་སྐྱེ་བ་མ་ཡིན་ཟེར། བདག་ལས་སྐྱེ་བ་མ་ཡིན་ཟེར་ནི་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་ཟེར། ཨ་ཙི་ཟེར་ཡིན་པ་རེད། སྐྱེ་བ་ངོ་བོ་ཉིད་མེད་པ་ཡིན་ཟེར་ཏེ། ད་སྐྱེ་བ་ངོ་བོ་ཉིད་མེད་པ་ཟེར་མཁན་དེ་གཙོ་བོ་ག་རེ་དགོས་ཟེར་ན། ནི་རྒྱུ་ལས་སྐྱེས་པ་ཅིག་རྒྱུ་གཅིག་ལས་སྐྱེས་པ་ཅིག་དགོས་རེད། རྒྱུ་གཅིག་ལས་སྐྱེས་པ་ཅིག་ལ་ནི་སྐྱེ་བ་ངོ་བོ་ཉིད་མེད་པ་གཏན་ལ་འབེབས་དགོས་རེད་མ་གཏོགས། རྒྱུ་གཅིག་ལས་ཁྱོན་ནས་མ་སྐྱེས་མཁན། འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ་དེ་སྐྱེ་བ་ངོ་བོ་ཉིད་མེད་པ་གཏན་ལ་འབེབས་དགོས་མ་རེད། གཏན་ལ་འབེབས་ཡོད་མ་རེད། གཏན་ལ་འབེབས་ན་ཕན་ཡོན་ག་གེ་མེད་པ་རེད། ཁོ་རང་རྩ་བ་ནས་རྒྱུ་ལས་སྐྱེས་པ་ཡོད་མ་རེད་པ། ད་རྒྱུ་ལས་སྐྱེས་པའི་ཆོས་དེ་ཚོ་ལ་ཨ་ནི་བདག་ཉིད་ཀྱི་དབང་གིས་སྐྱེ་འདུག་མི་འདུག་དེ་ལ་བརྟག་དཔྱད་བྱས་བྱས་ནས་སྐྱེ་བ་ངོ་བོ་ཉིད་མེད་པ་གཏན་ལ་འབེབས་ཟེར། བདག་ཉིད་ཀྱིས་མ་ཡིན་པས་དེའི་ཕྱིར་དེ་ནི་སྐྱེ་བ་ངོ་བོ་ཉིད་མེད་པ་ཉིད་ཅེས་བྱའོ་ཞེས་གསུངས་སོ། གཞན་དབང་ལ་མེད་རྒྱུ་ཡི་སྐྱེ་བ་ངོ་བོ་ཉིད་ཀྱིས་སྐྱེ་བ་ནི་ཟེར། ད་གིན་མདོ་ཡི་མིང་བརྗོད་པ་དེ་འོག་མ་ཉིད་ཤེས་པར་བྱའོ་ཟེར་ཏེ་དེ་ལས་སྦྱར་དགོས་པ་རེད། སྐྱེ་བ་ངོ་བོ་ཉིད་མེད་པ་ཉིད་གང་ཞེ་ན་ཟེར། གཞན་གྱི་དབང་གི་མཚན་ཉིད་གང་ཡིན་པའོ་ཟེར། དེ་ཅི་ཡི་ཕྱིར་ཞེ་ན། དེ་ཅི་ཡི་ཕྱིར་ཞེ་ན་དེ་ལྟར་དེ་ནི། རྐྱེན་གཞན་གྱི་སྟོབས་ཀྱིས་སྐྱེ་བ་ཡིན་གྱི། བདག་ཉིད་ཀྱི་དབང་གིས་སྐྱེ་བ་མ་ཡིན་པས་དེའི་ཕྱིར་ཟེར། ད་གིན་དགག་ཕྱོགས་དང་སྒྲུབ་ཕྱོགས་ཟེར་གྱི་གཉིས་འདུག་པ་དེ། རྐྱེན་གཞན་གྱི་སྟོབས་ཀྱིས་སྐྱེ་བ་ཡིན་གྱི་ཟེར་དེ་སྒྲུབ་ཕྱོགས་ནས་བྱས། བདག་ཉིད་ཀྱིས་མ་ཡིན་པས་ཟེར་དེ་དགག་ཕྱོགས་ནས་བྱས། དེ་ཡིན་ཙང་སྐྱེ་བ་ངོ་བོ་ཉིད་མེད་པ་ཅེས་བྱའོ་ཟེར་མདོ་ཡི་མིང་བརྗོད་པ་ཟེར་དེ་གོང་ནས་བཤད་པ་དེ་ད་ལྟ་དེ་ནང་བཞིན་བྱས་ནས་བཞག་རྒྱུ་ཡིན་པ་རེད། ཚིག་དང་པོ་གཉིས་ཀྱི་དྲིས་ལན་གྱིས་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པར་ཤེས་ནས་ཟེར། ཚིག་དང་པོ་གཉིས་ཀྱིས་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པར་ཤེས་ནས་ཟེར། དེ་ཡི་ཅི་ཡི་ཕྱིར་ན་ཞེས་པའི་མན་ཆད་དེ་ཡིན་ན་རྒྱུ་མཚན་དྲིས་པས། དེ་ཡི་ནི་དགག་ཕྱོགས་ནི་བདག་ཉིད་ཀྱིས་སྐྱེ་བ་མ་ཡིན། སྒྲུབ་ཕྱོགས་ནི་རྐྱེན་གཞན་གྱི་སྟོབས་ཀྱིས་སྐྱེ་བ་ཡིན་ཟེར་བ་དེ་ཚོ་སྦྱར་དགོས་སྐོར། མདོ་ཡི་མིང་བརྗོད་པ་དེ་འོག་མ་ཉིད་ཀྱིས་ཤེས་པར་བྱའོ་ཟེར། འོག་མ་སྐྱེ་བ་ངོ་བོ་ཉིད་མེད་པ་ལ་སྦྱར་ཏེ་ཏོག་ཙམ་སྦྱར་གྱི་ཡིན། གཞན་དབང་ལ་མེད་རྒྱུའི་སྐྱེ་བ་ངོ་བོ་ཉིད་ཀྱིས་སྐྱེ་བ་ནི་བདག་ཉིད་ཀྱིས་མ་ཡིན་པས་ཞེས་གསུངས་པས། བདག་ཉིད་ཀྱིས་སྐྱེ་བའོ། དེ་ནི་རང་དབང་གིས་སྐྱེ་བ་ཡིན་ཏེ་ཟེར། བདག་ཉིད་ཀྱིས་སྐྱེ་བ་དང་རང་དབང་གིས་སྐྱེ་བ་ཕལ་ཆེར་གཅིག་པ་འདྲ་མོ་ཅིག་བཞག་པ་འདྲ། རང་དབང་གིས་སྐྱེ་བ་ཟེར་ཡིན་དེ་ག་རེ་རེད་ཟེར་ན། རྒྱུ་རྐྱེན་གཞན་ལ་ལྟོས་མི་དགོས་ན་རང་དབང་ཟེར་གྱི་རེད་བ། རང་ལ་དབང་ཟེར་དེ་གཞན་དབང་མ་ཡིན་པ། གཞན་དབང་ཡིན་ན་རང་དབང་མ་ཡིན་པས་ཁྱབ་ཀྱི་རེད་བ། ད་ནི་ད་ལྟ་གཞན་དབང་ཟེར་དེ། སུ་ཡི་དབང་རེད་ཟེར་ན། དབང་དེ་རྒྱུ་རྐྱེན་ལ་ཡོད་རེད་བ། རྒྱུ་དང་རྐྱེན་གཉིས་པོ་དེ་ལ་ཡོད་མ་གཏོགས་རང་ཉིད་ལ་དབང་དེ་ཡོད་མ་རེད་བ། དེ་ཙང་རང་དབང་གིས་སྐྱེ་བ་མེད། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་ཡིན་ཟེར་ཏོག་ཙམ་སྦྱར་ཡ་ཡིན། བསྡུ་བ་ལས། འདུ་བྱེད་རྣམས་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་ཕྱིར་རྐྱེན་གྱི་སྟོབས་ཀྱིས་སྐྱེ་བ་ཡིན་གྱི། རང་མི་སྐྱེ་བ་ནི་སྐྱེ་བ་ངོ་བོ་ཉིད་མེད་པ་ཉིད་ཅེས་བྱའོ། ཞེས་གསུངས་པ་ལྟར་རོ། གཞན་དབང་ལ་རང་བཞིན་གྱིས་སྐྱེ་བ་དེ་འདྲ་བའི་ངོ་བོ་ཉིད་མེད་པས། ངོ་བོ་ཉིད་མེད་པར་གསུངས་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པས་ངོ་བོ་ཉིད་མེད་པར་གསུངས་པ་མེད་པའི་ལུགས་སོ་ཟེར། གཞན་དབང་ལ་སྐྱེ་བ་ངོ་བོ་ཉིད་མེད་ཟེར་ཏེ། དེ་འདྲ་བའི་ངོ་བོ་ཉིད་མེད་པས་ཟེར། རང་དབང་གིས་སྐྱེ་བའི་ངོ་བོ་ཉིད་མེད་པ་ཡིན་ཙང་ངོ་བོ་ཉིད་མེད་པར་གསུངས་པ་མ་གཏོགས་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་དབང་གིས་ནི་ངོ་བོ་ཉིད་མེད་པར་གསུངས་པ་མ་རེད། ཀུན་བརྟགས་ཡིན་ན་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་དབང་གིས་ངོ་བོ་ཉིད་མེད་པར་གསུངས་པ་རེད། གཞན་དབང་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་དེ་ཡིན་ཙང་རང་གི་མཚན་ཉིད་ཀྱིས་མ་གྲུབ་པས་ངོ་བོ་ཉིད་མེད་པར་གསུངས་ཡ་ཡོད་མ་རེད། དེ་ཡིན་ཙང་རང་དབང་གིས་སྐྱེ་བ་མེད་པས་སྐྱེ་བ་ངོ་བོ་ཉིད་མེད་པར་གསུངས་དགོས་རེད། མཚན་ཉིད་ངོ་བོ་ཉིད་མེད་པ་ལ་མི་སྦྱར། སྐྱེ་བ་ངོ་བོ་ཉིད་མེད་པ་དེ་གཞན་དབང་མཚན་གཞི་བཞག་གི་ཡིན། མཚན་ཉིད་ངོ་བོ་ཉིད་མེད་པའི་མཚན་གཞི་དེ་གཞན་དབང་བཞག་གི་མིན་ཞེས་པའི་དོན་ཡིན་པ་རེད། ད་ལྟ་ཚིག་དེ། མེད་པའི་ལུགས་སོ་ཟེར་ཏེ་ལུགས་དེ་ག་རེ་རེད་ཟེར་ན་སེམས་ཙམ་པའི་ལུགས་སོ་གསུངས། སེམས་ཙམ་པའི་ལུགས་དེ་ཏོག་ཙམ་རེད། གཞན་དབང་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་པ་ཡིན་ཙང་མཚན་ཉིད་ངོ་བོ་ཉིད་མེད་པའི་མཚན་གཞི་ལ་བཞག་གི་མེད། སྐྱེ་བ་ངོ་བོ་ཉིད་མེད་པའི་མཚན་ཉིད་ལ་བཞག་པ་ཡིན་ཏེ་རང་དབང་དུ་མི་སྐྱེ་བའི་ཕྱིར། རང་དབང་དུ་སྐྱེ་བ་མེད་པའི་ཕྱིར། ངོ་བོ་ཉིད་མེད་པ་གསུམ་པ་ལ་འཇོག་ཚུལ་གཉིས་ལས་ཟེར། ད་དོན་དམ་པ་ངོ་བོ་ཉིད་མེད་པ་འཇོག་ཚུལ་དེ་ལ་གཞན་དབང་བཞག་ཡ་གཅིག་དང་ཡོངས་གྲུབ་བཞག་ཡ་གཅིག་གཉིས་རེད་བ། གཞན་དབང་ཡང་དེ་ནས་སྐྱེ་བ་ངོ་བོ་ཉིད་མེད་པ་མ་ཟད། དོན་དམ་པའི་ངོ་བོ་ཉིད་མེད་པ་ཡང་ནི་འཇོག་ཚུལ་དང་པོ་དབང་དུ་བྱས་པའི་གཞན་དབང་ཡང་དོན་དམ་པ་ངོ་བོ་ཉིད་མེད་པ་ཡིན། འཇོག་ཚུལ་གཉིས་པའི་དབང་དུ་བྱས་པ་ཡིན་ན་ཡོངས་གྲུབ་ཁོ་རང་རང་བཞག་གི་བྱེད། གསུམ་པ་ལ་འཇོག་ཚུལ་གཉིས་ལས། གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་པར་བཞག་པ་ནི་དགོངས་འགྲེལ་ལས། ཆོས་རྣམས་ཀྱི་དོན་དམ་པ་ངོ་བོ་ཉིད་མེད་པ། ཆོས་རྣམས་ཀྱི་དོན་དམ་པ་ངོ་བོ་ཉིད་མེད་པ་ཉིད་གང་ཞེ་ན། འོ་དེ་དྲི་བ་དེ་བྱས། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་གང་དག་སྐྱེ་བ་ངོ་བོ་ཉིད་མེད་པ་ཉིད་ཀྱིས། ངོ་བོ་ཉིད་མེད་པ་དེ་དག་ནི་དོན་དམ་པ་ངོ་བོ་ཉིད་མེད་པ་ཉིད་ཀྱིས། ངོ་བོ་ཉིད་མེད་པ་ཡང་ཡིན་ནོ་ཟེར། ད་ཡོངས་གྲགས་དེ་ཡིན་ན། གཞན་དབང་དེ་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་པ་མ་ཟད་དོན་དམ་པའི་ངོ་བོ་ཉིད་མེད་པ་ཡང་ཡིན། ཡོངས་གྲགས་འདོད་ཡས་དེ་རྟོགས་སུ་ཡིན་པ་རེད། གང་དག་སྐྱེ་བ་ངོ་བོ་ཉིད་མེད་པ་གཉིས་ཀྱི་ངོ་བོ་ཉིད་མེད་པ་དེ་དག་ནི་ཟེར་ཏེ་གཞན་དབང་རེད་བ། དོན་དམ་པར་ངོ་བོ་ཉིད་མེད་པ་གཉིས་ཀྱི་ངོ་བོ་ཉིད་མེད་པ་ཡང་ཡིན་ནོ་ཟེར། དེ་ཅི་ཡི་ཕྱིར་ཞེ་ན་དོན་དམ་ཡང་དག་འཕགས་ཟེར། ད་རྒྱུ་མཚན་ཡང་དགག་ཕྱོགས་དང་སྒྲུབ་ཕྱོགས་གཉིས། ཆོས་རྣམས་ལ་རྣམ་པར་བརྟགས་པའི་དམིགས་པ་གང་ཡིན་པ་དེ་ནི་དོན་དམ་པ་ཡིན་པ་ཡོངས་སུ་བསྟན་ལ། ཆོས་རྣམས་ལ་རྣམ་པར་བརྟགས་པའི་དམིགས་པ་ཟེར་ཏེ་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཟེར་ཏེ་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་དམིགས་པ་མཐར་ཐུག་དེ་ཡིན་པས། འོ་དམིགས་པ་དེ་ནི་དོན་དམ་པ་ཡིན་པ་ཡོངས་སུ་བསྟན་ལ། གཞན་གྱི་དབང་གི་མཚན་ཉིད་དེ་རྣམ་པར་བརྟགས་པའི་དམིགས་པ་མ་ཡིན་པས། དེ་ཡི་ཕྱིར་དོན་དམ་པ་ངོ་བོ་ཉིད་མེད་པ་ཉིད་ཅེས་བྱའོ། ཞེས་གསུངས་སོ། ད་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་མ་ཡིན་པའི་ཕྱིར་ཟེར་གྱི་བཟོ་ལྟ་རེ་ཞིག་རེད། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ནི་དོན་དམ་པ་ལ་བཞག་ཡོད་རེད། གཞན་དབང་དེ་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་མ་ཡིན་སོང་ཙང་དོན་དམ་པ་ངོ་བོ་ཉིད་མེད་ཟེར། དོན་དམ་བདེན་པ་མ་ཡིན་པའི་ཕྱིར་ཟེར་གྱི་བཟོ་ལྟ་རེ་ཞིག་རེད། དོན་དམ་བདེན་པ་མ་ཡིན་པའི་ཕྱིར་ཟེར། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་དེ་ཡོངས་གྲུབ་མཚན་ཉིད་རེད་བ། ཙང་ཡོངས་གྲུབ་མ་ཡིན་པའི་ཕྱིར་ཟེར། གཞན་དབང་དེ་དོན་དམ་པ་ངོ་བོ་ཉིད་མེད་པ་ཡིན་ཏེ་ཡོངས་གྲུབ་མ་ཡིན་པའི་ཕྱིར་ཟེར་གྱི། འོ་དེ་གོ་ནས་འགྲིག་གི་ཡིན་པ་རེད། ད་དང་པོ་དེ། ཞེས་གསུངས་སོ། གཞན་དབང་ནི་དོན་དམ་པའི་ངོ་བོ་ཉིད་དུ་མེད་པས། དོན་དམ་ལ་ངོ་བོ་ཉིད་མེད་པ་ཞེས་བྱ་སྟེ། དོན་དམ་པ་ནི་གང་ལ་དམིགས་ནས་གོམས་ན་སྒྲིབ་པ་ཟད་པར་འགྱུར་བ་ཡིན་ན། གཞན་དབང་ལ་དམིགས་ནས་གོམས་པས་སྒྲིབ་པ་དག་པར་བྱེད་མི་ནུས་པའི་ཕྱིར། དོན་དམ་པ་ཟེར་མཁན་དེ་ནི། གང་ལ་དམིགས་ནས་དོན་དམ་པ་དེའི་དམིགས་པ་དེ་གཞི་བཟུང་བྱས་བྱས་ནས་དེ་ལ་དམིགས་ནས་གོམས་པ་ཡིན་ན་སྒྲིབ་པ་ཟད་ཐུབ་མཁན་ཅིག་དགོས་རེད། སྒྲིབ་པ་ཟད་ཐུབ་མཁན་ཅིག་ལ་དོན་དམ་པ་ཟེར་གྱི་རེད། གཞན་དབང་ལ་དམིགས་ནས་ག་དུས་གོམས་དུ་ཡིན་ན་སྒྲིབ་པ་ཟད་ཡ་མེད། དེ་རེད་པ། ཨ་ནི་མྱུ་གུ་བདེན་མེད་དུ་རྟོགས་པའི་བློ་དེ་གིས་མྱུ་གུ་ལ་དམིགས་ནས་གོམས་པ་རེད་མ་རེད་ཟེར་ན། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་དེ་སྒྲ་ལ་དམིགས་པ་རེད་མ་རེད་ཟེར་ན། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་དེ་སྒྲ་ལ་དམིགས་ཡོད་རེད་བ། སྒྲ་མ་རྟོགས་ན་ཡང་སྒྲ་ལ་དམིགས་ནས་ཁོ་འདི་རྟག་པ་རེད་དམ་མི་རྟག་པ་རེད་དམ་བརྟག་བྱས་ནས་ནི་མི་རྟག་པ་ཡིན་པ་རྟོགས་རེད་བ། དམིགས་ས་དེ་སྒྲ་ལ་དམིགས་དགོས་མིན་པས། ང་མྱུ་གུ་བདེན་མེད་རྟོགས་པའི་བློ་དེ་ཡང་། དེ་ཡང་དབུ་མ་པའི་བློ་འདྲ་ཞིག་ཆགས་འགྲོ་གི་འདུག་བ། ད་ལྟ་དེ་ང་ཚོ་དེ་ཤེས་དགོས་རེད་པ། སེམས་ཙམ་པའི་བློ་ཤེས་དགོས་རེད། གང་ཡིན་ད་སྒྲོ་བཏགས་གཅིག་པ་རེད། སེམས་ཙམ་པའི་བློ་བྱེད་ཀྱི་ཡིན་ནའི་ཡོངས་གྲུབ་དེ་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡིན། གཞན་དབང་དེ་མ་ཡིན་ཟེར་དགོས་རེད་བ། ཨ་ནི་གཞན་དབང་ཡིན་སྟེང་དུ་དེ་ཡོངས་གྲུབ་གཏན་ལ་འབེབས་ཀྱི་ཡོད་རེད་པས་ཟེར་ན་ཏན་ཏན་ཡོད་རེད་པ། གཟུགས་གཟུགས་ཞེས་པའི་ཐ་སྙད་བརྗོད་པའི་བརྗོད་བྱ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་སྟོང་ཉིད་མཐར་ཐུག་དེ་རེད་པ། གཟུགས་གཟུགས་ཞེས་པའི་ཐ་སྙད་བརྗོད་པའི་བརྗོད་གཞི་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རྟོགས་པ་ལ་གཟུགས་ལ་དམིགས་དགོས་རེད་མ་རེད། གཟུགས་ལ་དམིགས་ནས་གོམས་དགོས་རེད་མ་རེད། གཟུགས་ཕྱི་རོལ་དོན་དུ་མ་གྲུབ་པ་གོམས་པ་ཅིག་རྟོགས་པ་ལ་གཟུགས་ལ་དམིགས་ནས་རྟོགས་དགོས་རེད། གཟུགས་ལ་མ་དམིགས་ཀྱང་ཕྱི་རོལ་དོན་དུ་མ་གྲུབ་པ་རྟོགས་དགོས་རེད། གཟུགས་ལ་དམིགས་ནས་གོམས་ནས་ཕྱི་རོལ་དོན་དུ་མ་གྲུབ་པ་དེ་གོམས་པ་ལ་བརྟེན་ནས་ནི་སྒྲིབ་པ་ཟད་ཀྱི་རེད་ཟད་ཀྱི་མ་རེད། ག་རེ། སེ་ཁ་མ་བྲལ་ཞེས་དྲི་བ་དྲི་རྒྱུ་ཡོད་པ་དེ་ད་ང་ཚོ་ཕྱི་རྒྱལ་ཡིན་ན་དང་པོ་ནས་ཆོས་དོན་དེ་དྲི་བ་དྲི་ཆོག་གི་རེད་མ་རེད་ཟེར་གྱི་གཉིས་ཐ་སྙད་བྱེད་དགོས། ད་དྲི་བ་ཚ་པོ་ཞེ་དྲག་ཡོད་ཀྱི་ཡིན་ན་དྲི་བ་དྲིས་མེད་ཀྱི་མ་ཤེས་རྐྱང་བྱེད་ཀྱི་ནི་དེ་དྲི་བ་ཚ་པོ་ཞེ་དྲག་ད་དྲི་བ་ཞེ་དྲག་མེད་ཀྱི་ཡིན་ན་དྲི་བ་དྲི་ཆོག་ཟེར་ན་མེད་རིགས་ཀྱི་དྲི་བ་རེད་དྲི་མེད་རིགས་དྲི་བ་ཨ་ནི་མ་འགྲོ་ཡས་ཟེར་གྱི་ཡོད་མ། དོགས་གཅོད་ཞིབ་པོ་ཞིག་བློ་ལ་རྩ་ནས་མ་ཤར་མཁན་དེ་འདྲ་དྲི་འོང་གི་རེད། ང་རང་ཚོ་བློ་ལ་རྩ་ནས་མ་ཤར་དེ་འདྲ་ཡང་དྲི་འོང་གི་རེད། དཔེར་ན་དབང་ཟེར་ནས་འདི་ཚོ་དེ་བྱེད་དུས་ཁོ་ལ་དྲི་བ་དྲིས་ཡོད་མ་རེད། ཁོ་ག་རེ་ཟེར་ན་ཆོ་ག་ནང་ཡོད་ན་ཚོ་མ་བཅུག་ནས་དབང་ཤེས་ཏོག་ཙམ་བྱས་མ་ཚོ་དེ་དྲི་བ་དྲི་ཆོག་མ་རེད་པ། དྲི་ཆོག་མ་རེད། ཁོ་ཚོ་ཕྱི་རྒྱལ་ཟེར་ཚོ་དགོངས་དག་ཆོད་བྱས་ནས་དབང་རྟགས་ཏོག་ཙམ་ཏོག་ཙམ་དམིགས་པ་དེ་བརྡ་སྤྲོད་དུས་ཁོ་ལ་དེ་ལས་ཡང་དོགས་པ་དེ། དེ་བྱས་པ་ཡིན་ན་དེ་འདྲ་བྱེད་དགོས་རེད། དེ་ག་རེ་རེད་ཟེར་ན་ཡང་དེ་དྲི་དགོས་རེད། ང་ཚོ་དྲི་བ་དྲི་རྒྱུ་ཡོད་པ་དེ་ཆུ་ཚོད་ཁ་གྲག་ཡོང་བ་ག་རེ་བྱེད། ཁ་བཟོ་ཟེར་ཡིན་པ་མཉམ་པར་བཞག་ན་དེ་མཉམ་པར་བཞག་རྒྱུ། དེ་ལ་ཡང་དོགས་པ་ལྟ་ཏོག་ཙམ་འདུག་སྟེ། གཟུགས་ཕྱི་རོལ་དོན་དུ་མ་གྲུབ་པ་རྟོགས་པའི་བློ་དེ་གིས་གཟུགས་ལ་དམིགས་ནས་རྟོགས་དགོས་རེད་མ་གཏོགས་གཟུགས་ལ་མ་དམིགས་ཕྱི་རོལ་དོན་དུ་མ་གྲུབ་པ་རྟོགས་ཡོད་མ་རེད། དབུ་མ་པའི་ལུགས་བྱེད་ཀྱི་ན་བུམ་པ་བདེན་མེད་རྟོགས་དུས་སྐབས་ལ་བུམ་པ་ལ་དམིགས་ཀྱིན་རྟོགས་དགོས་རེད་པ། ད་ལྟ་དབུ་མ་པའི་ལོག་ལྟ་རེད་དེ། ལམ་རིམ་ཆེན་མོའི་སྐབས་སུ་ཚིག་འདུག་ཨང་། མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་དེ་ཆོས་ཅན་མྱུ་གུ་དང་མ་བྲལ་ཡ་བྱས་ནས་བདེན་མེད་རྟོགས་ཡོད་རེད། ཆོས་ཅན་མྱུ་གུ་དང་མ་བྲལ་ཡ་བྱས་རྟོགས་ཡོད་རེད། ད་མྱུ་གུ་བདེན་མེད་མངོན་སུམ་རྟོགས་ཐུབ་པའི་བློ་དེ་ཆོས་ཅན་དང་བྲལ་ནས་ནི་རྟོགས་པ་ཡིན་ཙང་ཁོ་གཉིས་འདྲ་གི་མ་རེད། སྟོང་ཉིད་ལ་པའི་བློ་འགྲོ་ཚུལ་དེ་ཤུགས་ཆེ་ཆུང་ཞེ་དྲག་ཤུགས་ཚ་རེད། སྐྱེས་བུ་དེ་ཆོས་ཅན་དང་མ་བྲལ་བྱས་ནས་དམིགས་ནས་མ་གཏོགས་ཆོས་ཅན་དང་བྲལ་ནས་དམིགས་ཡ་ཡོད་མ་རེད་ཟེར། མྱུ་གུ་བདེན་མེད་རྟོགས་པའི་བློ་དེ་ཆོས་ཅན་དང་མ་བྲལ་ཞིག་དགོས་རེད། དེ་ལམ་རིམ་ཆེན་མོ་ནས་གནང་བ་རེད། ད་ཚོ་དེ་ཟེར་བའི་བར་ཆོས་ཅན་མ་མཐོང་ཆོས་ཉིད་མཐོང་ཟེར་རྗེ་བཙུན་མི་ལ་གསུངས་ཡོད་དེ། ཆོས་ཅན་མ་མཐོང་ཆོས་ཉིད་མཐོང་ཟེར་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེར་ཟེར་གྱི་ཡིན་ཟེར། སྟོང་ཉིད་རྟོགས་པའི་རྗེས་དཔག་ལ་ཟེར་གྱི་ཡིན་ཟེར་མ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཡིན་ན་ཆོས་ཅན་དང་མ་འདྲེས་པ་བྱས། ཨ་ནི་བདེན་མེད་ཁོ་རང་རྐྱང་རྐྱང་རྟོགས་འགྲོ་གི་རེད་པ། འོ་རེད་དེ། རྗེ་བཙུན་པའི་གི་རྣམ་འགྲེལ་ལེའུ་4པ་ནང་ལ་དེ་འདྲ་ཞིག་འདུག་ཨང་། ཕུང་པོ་བདག་མེད་བརྗོད་པའི་སྒྲ་དེ། ཕུང་པོ་བདག་མེད་བརྗོད་པའི་སྒྲ་དེ་གིས་ཕུང་པོ་ཨ་བརྗོད་ཟེར་ནས་ཅི་མ་བརྗོད་ཟེར། སྒྲ་མི་རྟག་པ་བརྗོད་པའི་སྒྲ་དེ་གིས་སྒྲ་བརྗོད་ཟེར། གཉིས་ཀ་གཅིག་གཅིག་བརྗོད་མི་གཅིག་བརྗོད་བྱ་གཞན་གྱིས་ཁྱབ་པར་གཅིག་ཟེར་གཅིག་པ་དེ་ག་དུས་དེ། ཕུང་པོ་བདག་མེད། ཕུང་པོ་བདག་མེད་བརྗོད་པའི་ཞེས་བརྗོད་པའི་སྒྲ་དེ་གིས་ཕུང་པོ་མ་བརྗོད་ཟེར། ཕུང་པོ་མི་རྟག་པ་བརྗོད་པའི། ཕུང་པོ་མི་རྟག་པ་བརྗོད་པའི་སྒྲ་དེ་གིས་ཕུང་པོ་བརྗོད་ཟེར། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ཕུང་པོ་བདེན་མེད་རྟོགས་པའི་བློ་ཟེར་ན་ཕུང་པོ་བདག་མེད་བརྗོད་པའི་སྒྲ་དེ་གིས་ཕུང་པོ་དེ་བརྗོད་བྱ་སྤོང་བའི་སྒོ་ནས། ཕུང་པོ་བརྗོད་བྱ་སྤོང་བའི་སྒོ་ནས་བདག་མེད་བརྗོད་པ་རེད། ཕུང་པོ་མི་རྟག་པ་བརྗོད་པ་དེ་ཡིན་ཟེར་ན་ཕུང་པོ་སྤོང་བའི་སྒོ་ནས་ནི་མི་རྟག་པ་བརྗོད་ཡོད་མ་རེད། རྟོག་པ་དེ་ཡང་ད་ག་རེད། ཕུང་པོ་བདེན་མེད་རྟོགས་པའི་བློ་དེ་ཕུང་པོ་བློ་ངོར་ཁེགས་པའི་སྟོབས་ཀྱིས་ཨ་ནི་བདག་མེད་རྟོགས་འགྲོ་གི་རེད། ཕུང་པོ་མི་རྟག་པ་རྟོགས་པའི་བློ་དེ་གིས་ཕུང་པོ་བློ་ངོར་མ་ཁེགས་པའི་སྟོབས་ཀྱིས་དེ་རྟོགས་རེད། ཕུང་པོ་མི་རྟག་པ་རྟོགས་རེད། དེ་ཡིན་ཙང་སྒྲ་ཡི་བརྗོད་ཚུལ་མི་འདྲ། ཕུང་པོ་བདག་མེད་བརྗོད་པའི་སྒྲ་དེ་གིས་ཕུང་པོ་བརྗོད་ན་སྐྱོན་ག་རེ་ཡོད་ཟེར་ན། དེ་ཤུགས་ལ་དེ་ནི་མ་ཡིན་དགག་ཆགས་འགྲོ་གི་རེད་པ། ཕུང་པོ་བདག་མེད་དེ་མེད་དགག་རེད་མ་གཏོགས་མ་ཡིན་དགག་མ་རེད་པ། ཁོ་རང་ཞེས་བརྗོད་པའི་སྒྲ་དེ་གིས་ཆོས་གཞན་སྒྲུབ་པ་བརྗོད་པ་ཡིན་ན་ཁོ་ནི་མ་ཡིན་དགག། མ་ཡིན་དགག་ཡིན་ཟེར་དགོས་ཀྱི་རེད། མ་ཡིན་དགག་མ་ཡིན་པ་དང་མེད་དགག་ཡིན་པའི་ཕྱིར་ཟེར་དགོས་པ། ད་ལྟ་དེ་གཞུང་བདེན་མེད་ཟེར་རམ་དང་། གཟུགས་རང་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་གཟུགས་ལ་དམིགས་ཀྱིས་ནི་གོམས་དགོས་མ་གཏོགས་གཟུགས་ལ་མ་དམིགས་གོམས་ཡ་མ་རེད། ད་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་རེད་པས་ཟེར་ན་མཐར་ཐུག་དེ་མ་ཡིན། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་དེ་མ་ཡིན། མཐར་ཐུག་ནས་བཤད་པ་ཡིན་ན་ནི་སྟོང་ཉིད་མངོན་སུམ་དུ་རྟོགས་འགྲོ་རེད་པ། མངོན་སུམ་དུ་རྟོགས་འགྲོ་དེ་ནི་ཆོས་ཅན་དེ་བས་གཡོ་ཚར་རེད་མ་གཏོགས་ཆོས་ཅན་བློ་ངོ་ལ་ཡོད་པ་ཅན་རྩ་ནས་བསྡད་ཀྱི་མ་རེད། ཆོས་ཅན་བས་དེ་ག་རང་གི་བློ་ངོ་ལ་བས་ནུབ་ཚར་རེད་པ། མེད་པ་ཆགས་ཚར་རེད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་འདྲ་མི་གཅིག་ཡིན་ན་སྟོང་ཉིད་ལ་སྙོམས་པར་བཞག་སྟེ་ཆོས་ཅན་གྱི་སྣང་བ་ཁོ་རང་བློ་ངོ་ལ་རྩ་བ་ནས་མེད་པ་ཆགས་ཚར་བ། ད་རྗེས་དཔག་ཚད་མ་ལ་སོགས་པ་དེ་ཚོ་ཡི་ཆོས་ཅན་དང་འབྲེལ་ནས་རྟོགས་བསྡད་མ་གཏོགས་ཆོས་ཅན་བས་གཡོ་ཡ་ཡོད་མ་རེད། ཁོ་རང་གི་བློ་ངོ་ལ་ཆོས་ཅན་བློ་ངོ་ནས་ནུབ་ཚར་ཡོད་མ་རེད་པ། དོན་དམ་པ་གང་ལ་དམིགས་ནས་གོམས་ན་ཟེར། དོན་དམ་པ་ཡིན་ཚར་ཡོད་གོ་དེ། དེ་ལ་དམིགས་ནས་གོམས་ན་སྒྲིབ་པ་ཟད་ཐུབ་མཁན་ཅིག་དགོས་རེད། ད་དེ་ཙམ་ལ་ཟེར་དགོས་ཀྱི་མི་འདུག་དེ་ཙམ་ལ་དེ་ལ་དམིགས་ནས་གོམས་ན་སྒྲིབ་པ་ཟད་པ་ཨེ་ཡོད་ཟེར་ན་ཡོད། དེ་ལ་དམིགས་ནས་དེ་བདེན་མེད་རྟོགས་སོང་ན། དེ་ལ་དམིགས་ནས་དེ་ཡི་སྟེང་དུ་སྟོང་ཉིད་རྟོགས་སོང་ན་ཨ་ནི་སྒྲིབ་པ་ཟད་ཀྱི་རེད་པ། སྒྲིབ་པ་ཟད་པར་འགྱུར་གྱི་རེད། དེ་སྐྱོ་ཀུ་གི་སྒྲིབ་པ་ཟད་ཀྱི་རེད་པས་ཟེར་ན་དེ་སྐྱོ་ཀུ་མ་རེད། གཙོ་བོ་དེ་སྟོང་ཉིད་ཡོངས་གྲུབ་དེ་རེད། སྒྲིབ་པ་ཟད་པར་འགྱུར་བ་ཡིན་ན་གཞན་དབང་ལ་དམིགས་ནས་གོམས་པས་སྒྲིབ་པ་དག་པར་བྱེད་མི་ནུས་པའི་ཕྱིར་རོ་ཟེར། གཞན་དབང་ལ་དམིགས་ནས་གོམས་པས་སྒྲིབ་པ་དག་པར་བྱེད་མི་ནུས་པའི་ཕྱིར། དག་པར་བྱེད་ནུས་ཀྱི་རེད་པ། གང་ལྟར་ཀྱང་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་མ་ཡིན་ཞེས་པའི་དོན་ཡིན་པ་རེད། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་མ་ཡིན་སོང་ཙང་དོན་དམ་པའི་ངོ་བོ་ཉིད་མེད་པ་ཡིན། དོན་དམ་པ་ཡིན་ན་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡིན་དགོས་པ་ལས་གཞན་དབང་དེ་མ་ཡིན་པའི་ཕྱིར། བྱས་ནས་མི་འདོད་པའི་ཕྱིར། འོ་ན་ཀུན་བཏགས་ཀྱང་དོན་དམ་པར་ངོ་བོ་ཉིད་མེད་པ་ཅི་ཡི་ཕྱིར་མ་བཞག་ཅེ་ན་ཟེར། ད་དེ་དོགས་པ་དེ་ཏན་ཏན་ཡོང་གི་རེད། འོ་ན་ཀུན་བཏགས་ཡང་བཞག་ཆོག་གི་རེད་པ། གཞན་དབང་དོན་དམ་པར་ངོ་བོ་ཉིད་མེད་པ་བཞག་ན་ཀུན་བཏགས་བཞག་མ་ཆོག་ག་རེ་རེད། གཞན་དབང་འཇོག་ཆོག་ལ་ཀུན་བཏགས་འཇོག་མི་ཆོག་པའི་རྒྱུ་མཚན་ག་རེ་རེད། ཅི་ཞེ་ན། རྣམ་པར་དག་པའི་དམིགས་པ་གང་ཡིན་པ་ཙམ་གྱིས་འཇོག་དམིགས་པ་མ་ཡིན་པ་ཙམ་གྱིས་འཇོག་ན་བདེན་ཡང་ཟེར། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་མ་ཡིན་པ་ཙམ་གྱིས་འཇོག་པ་ཡིན་ན་ཀུན་བཏགས་ཡང་འཇོག་ཐུབ་ཀྱི་རེད། ད་ལྟ་དེ་གཙོ་བོ་དེ་ལོག་རྟོག་དགག་པ་ལ་བརྟེན་ནས་གཞན་དབང་རྣམ་པར་དག་པའི་དམིགས་པ་མེད་པས། དོན་དམ་པར་ངོ་བོ་ཉིད་མེད་པར་བཞག་གི་ཀུན་བཏགས་མ་བཞག་གོ། ཇི་ལྟར་ཞེ་ན་གཞན་དབང་ཀུན་བཏགས་ཀྱིས་སྟོང་པ་ལ་དམིགས་ནས་གོམས་པས་སྒྲིབ་པ་དག་པར་འགྱུར་བས་ཤེས་པ་ན་དེ་ལྟ་ན་ཆོས་ཅན་གཞན་དབང་ལ་ཡང་དམིགས་དགོས་པས། དམིགས་དགོས་པས། དེ་ཡང་རྣམ་པར་དག་པའི་དམིགས་པར་འགྱུར་བས་དོན་དམ་པར་འགྱུར་རོ་སྙམ་དུ་དོགས་པ་སྐྱེ་ལ་ཀུན་བཏགས་ལ་དེ་འདྲ་བའི་དོགས་པ་མེད་པའི་ཕྱིར་དང་། དོགས་པ་དེ་ཡི་སྐྱོན་མེད་དེ་ཟེར། ད་དོགས་པ་མེད་པའི་ཕྱིར་ཟེར་དེ་རེད། གཙོ་བོ་གཙོ་བོ། གཞན་དབང་ཀུན་བཏགས་ཀྱིས་སྟོང་པ་ལ་དམིགས་ནས་གོམས་པས་སྒྲིབ་པ་དག་པར་འགྱུར་བ་ཤེས་པ་ན་ཟེར། གཞན་དབང་ཀུན་བཏགས་ཀྱིས་སྟོང་པ་ལ་དམིགས་ནས་ཟེར་དེ་ཡོངས་གྲུབ་རེད་པ། གཞན་དབང་ཀུན་བཏགས་ཀྱིས་སྟོང་པ་དེ་ཡོངས་གྲུབ་བྱེད། དེ་ལ་དམིགས་ནས་གོམས་པས་ནི་སྒྲིབ་པ་དག་པར་འགྱུར་བ་ཤེས་པ་ན། ཆོས་ཅན་གཞན་དབང་ལ་ཡང་དམིགས་དགོས་པས། ཆོས་ཅན་གཞན་དབང་ལ་དམིགས་དགོས་ཀྱི་རེད་ཟེར། དེ་ཡིན་ཙང་ནི་གཞན་དབང་དེ་ཡང་དོན་དམ་པ་ཡིན་ནམ་སྙམ་པའི། དོན་དམ་པ་ཡིན་ནམ་སྙམ་པའི་དོགས་པ་སྐྱེ་གི་རེད་ཟེར། ཀུན་བཏགས་ལ་དེ་འདྲའི་དོགས་པ་མེད་པའི་ཕྱིར་ཟེར། ཡང་ན་ཀུན་བཏགས་ལ་དེ་འདྲའི་དོགས་པ་ཡོད་པར་ཐལ། ནམ་མཁའ་ཡི་སྟེང་གི་དེ་ཡོད་རེད་པ། ནམ་མཁའ་ཡི་སྟེང་དེ་ཡོངས་གྲུབ་གཏན་ལ་འབེབས་ཡོད་རེད་པ། མཚན་ཉིད་གསུམ་ཀ་གཏན་ལ་འབེབས་ཡོད་རེད་པ། དེའི་ཚེ་ན་ནམ་མཁའ་ལ་དམིགས་ནས་གོམས་དགོས་རེད་མ་རེད། ནམ་མཁའ་གཞན་དབང་ནམ་མཁའ་ཡོངས་གྲུབ་ཟེར་དེ་འདྲ་བཞག་ཡ་ཡོད་རེད་མ་རེད། གཞི་གྲུབ་ན་རང་གི་སྟེང་དུ་མཚན་ཉིད་གསུམ་གཏན་ལ་འབེབས་རྒྱུ་ཡོད་པའི་ཨ་ཅོ། ཆགས་ཀྱི་རེད་པ། ད་ནམ་མཁའ་ནམ་མཁའ་ཞེས་པའི་ཐ་སྙད་འཇུག་པའི་བརྗོད་བྱ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ། སྟོང་ཉིད་ཨེ་ཡིན་ཟེར་གྱི་རེད་པ། ཨོ་དེ་ཡིན་ན་སྟོང་གཞི་ཆོས་ཅན་དེ་ནམ་མཁའ་ཨེ་ཡིན་ཟེར་གྱི་རེད་པ། ས་ནམ་མཁའ་ལ་དམིགས་བྱས་ནས་སྟོང་གཞི་ཆོས་ཅན་ནམ་མཁའ་ལ་དམིགས་བྱས་ནས་དེའི་ཚེ་ཡོངས་གྲུབ་བསྒོམས་པ་དེ་ཡིན་ཟེར་ན་སྒྲིབ་པ་ཟད་པར་ཨེ་འགྱུར་ཟེར་ན། ནམ་མཁའ་ལ་དམིགས་པའི་སྒྲིབ་པ་ཟད་པར་འགྱུར་གྱི་རེད་པ། དེ་ཟད་པ་དེ་ཡིན་ཟེར་ན་ཨེ་ནི་ནམ་མཁའ་ལ་ཡང་དམིགས་དགོས་པ་རེད་པ། ནམ་མཁའ་ལ་ཡང་དམིགས་དགོས་པ་ཡིན་ཙང་ནམ་མཁའ་ཡང་དེ་ནི་དོན་དམ་པ་ཡིན་ནོ་སྙམ་པའི་དོགས་པ་དེ་ཡོད་པའི་ཕྱིར། དེ་ཀུན་བཏགས་དང་གཞན་དབང་གཉིས་གཅིག་པ་ཆགས་འགྲོ་གི་མ་རེད། ཀུན་བཏགས་ལ་ཡང་དག་ན་ཡོད་ཅིང་འདི་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་པ། དེ་འདྲ་བའི་དོགས་པ་མེད་པའི་ཕྱིར་ཟེར། དེ་འདྲ་བའི་དོགས་པ་ཟེར་དེ་ལ་རྟགས་ཚུལ་ཅིག་ཡོད་རེད། དེ་འདྲ་བའི་དོགས་པ་ཟེར་དེ་དོགས་པ་ད་ག་ཟེ་དོགས་པ་མ་ཡིན་པའི་དོགས་པ་ནི་དམིགས་བསལ་གྱི་དོགས་པ་ཞིག་ཡིན། དམིགས་བསལ་གྱི་དོགས་པ། དེ་འདྲ་བའི་དོགས་པ་མེད་པའི་ཕྱིར་ཟེར། དེ་མ་གཏོགས་ཀུན་བཏགས་ལ་ཡང་ད་ག་རང་ཡོད་རེད། ཀུན་བཏགས་ཡི་དེ་གི་མཚན་ཉིད་གསུམ་གྱི་རྣམ་གཞག་ཡོད་སོང་ཙང་། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་བདེན་པར་མ་གྲུབ་པ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཅིག་ཡོད་རེད་པ། དེ་སྟོང་ཉིད་རེད་པ། འོ་དེ་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་དེ་རང་གི་མཚན་ཉིད་མ་གྲུབ་པ་དེ་ལ་དམིགས་ནས་གོམས་པ་དེ་ཡིན་ཟེར་ན་སྒྲིབ་པ་ཟད་ནི་ཟད་ཀྱི་རེད། སྒྲིབ་པ་ཟད་འགྲོ་བ་ཡིན་ཙང་ནི་ཆོས་ཅན་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་དེ་ལ་ཡང་དམིགས་དགོས། དེ་མེད་པ་ཡིན་ན་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་དེ་ཡང་ནི་རྣམ་དག་ལམ་གྱི་དམིགས་པར་འགྱུར་རོ་སྙམ་པའི། དོན་དམ་པར་འགྱུར་རོ་སྙམ་པའི་ནི་དོགས་པ་དེ་དེ་ཡོད་པའི་ཕྱིར། གཞན་དབང་ཟེར་ཚུལ་ནི་དཔེར་ན་ཀ་བ་ལ་ཆ་བཞག་ན། ཀ་བ་ཡི་སྟེང་གི་ནི། ཀ་བ་དེ་གཞན་དབང་ལ་བཞག་ཀ་བ་ཡི་སྟེང་གི་ནི། ག་རེ་ཟེར་དགོས་ཡིན་ན། ཀ་བ་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ཀ་བ་ཡི་སྟེང་གི་སྟོང་ཉིད་རེད་པ། དེ་ལ་དམིགས་ནས་གོམས་པ་དེ་ཡིན་ཟེར་ན་ཀ་བ་ལ་དམིགས་པའི་ནི་སྒྲིབ་པ་དེ་ཟད་ཀྱི་རེད། དེ་ཟད་ཚར་སོང་ན་ནི་ཟད་ཟད་དེ་ག་རེ་རེད་ཟེར་ན་ཀ་བ་དེ་གི་སྟོང་ཉིད་དེ་རེད། སྟོང་ཉིད་དེ་ལ་དམིགས་ཡོད་རེད། དེ་ཡིན་ཟེར་ན་ཀ་བ་ལ་དམིགས་དགོས་ཀྱི་རེད། ཀ་བ་ལ་དམིགས་དགོས་ཡིན་ཙང་ཀ་བ་ཡང་དེ་ནི་དེའི་དམིགས་པ་མཐར་ཐུག་ཡིན་ནོ་སྙམ་པའི་དོགས་པ་སྐྱེ་གི་རེད། དེའི་དམིགས་པ་མཐར་ཐུག་ཡིན་ན་ནི་ཡོངས་གྲུབ་རེད་ཆགས་འགྲོ་གི་རེད། དོན་དམ་པ་ཆགས་འགྲོ་གི་རེད། དེ་ཡིན་ཙང་དོན་དམ་པ་ཡིན་ནོ་སྙམ་པའི་དོགས་པ་སྐྱེས་པ་ཡིན་ཙང་། ཨ་ནི་དོན་དམ་པ་ངོ་བོ་ཉིད་མེད་ཟེར་གསུང་དགོས་ཡ་དེ་རེད། ཀུན་བཏགས་མ་གསུངས་ཡང་རྒྱུ་མཚན་དེ་ཀུན་བཏགས་ལ་དེ་འདྲའི་དོགས་པ་ཡོད་མ་རེད། ཀུན་བཏགས་ལ་དོགས་པ་ཡོད་པ་དང་ཀུན་བཏགས་ཡི་དེ་གི་ནི་སྟོང་ཉིད་ཡོད་པའི་ཕྱིར། ཀུན་བཏགས་ལ་མེད་པའི་སྒྲིབ་པ་ཡོད་པའི་ཕྱིར། ཀུན་བཏགས་ལ་མེད་པའི་སྒྲིབ་པ་ཡོད་རེད་པ། སྒྲིབ་པ་ཡོད་ཡོད་ས་ཀུན་བཏགས་ཡི་གི་སྒྲིབ་པ་ཟད་དེ་གོ་ལ་ཀུན་བཏགས་ལ་མེད་པའི་སྟོང་ཉིད་སྒོམ་བྱས་ནས། དེ་ནས་སྒྲིབ་པ་ཟད་དགོས་ཀྱི་རེད་མ་གཏོགས་གཞན་ཟད་ཡ་མ་རེད་པ། ཀུན་བཏགས་ཡི་དེ་གི་ཆོས་ཀྱི་བདག་མེད་གཏན་ལ་འབེབས་བྱས་ནས་སྒོམ་ནས་ཡང་སྒྲིབ་པ་ཟད་དགོས་ཀྱི་རེད་པ། ཨ་དེ་ཡིན་ཟེར་ན་ཀུན་བཏགས་ཡིན་དེ་ནས། དངོས་དང་ལམ་གྱི་དམིགས་པ་ཡིན་ནོ་སྙམ་པའི་དོགས་པ་ཡོད་པའི་ཕྱིར། ནམ་མཁའ་ལ་ཆ་བཞག་གི་ཡིན་ན་ནམ་མཁའ་ལ་དེ་དོགས་པ་ད་འདུག་པ། ང་རང་ཚོ་བྱེད་ཀྱི་ཡིན་ན་དོགས་པ་འདུག་པ། ནམ་མཁའ་ནམ་མཁའ་ཞེས་པའི་ཐ་སྙད་བརྗོད་པའི་བརྗོད་བྱ་རང་གི་མཚན་ཉིད་མ་གྲུབ་པ་གཏན་ལ་འབེབས། གཏན་ལ་འབེབས་ནས་དེ་གལ་སྲིད་སྒོམ་པ་ཡིན་ན། སྒོམ་པ་དེ་ཟེར་ན་ནམ་མཁའ་ལ་དམིགས་དགོས་རེད་པ། ཡང་ནམ་མཁའ་ཡི་ལམ་དེའི་དམིགས་པ་ཡིན་ནོ་སྙམ་པའི་དོགས་པ་སྐྱེ་གི་རེད་མ་རེད། ཡང་ནམ་མཁའ་ཡི་དོན་དམ་པར་འགྱུར་རོ་སྙམ་པའི་དོགས་པ་སྐྱེ་གི་རེད་མ་རེད། དེ་འདྲའི་དོགས་པ་ཞིག་ཡོད་མོད། དེ་དམིགས་པ་ནི་རེད། བདེན་པར་གྲུབ་པ་རེད། ད་རྣམ་དག་རང་ཉིད་གྲུབ་ཡོད་དགོས། བདེན་པར་གྲུབ་པ་དེ་དོགས་པ་དེ་རེད། ཡང་དེ་དམིགས་པ་ནི། དམིགས་པ་ནི་ཡིན། བདེན་པར་གྲུབ་ཡིན། བདེན་པར་གྲུབ་པ་ཡིན། དེ་ཡིན་ཙང་དོན་དམ་པ་ཡིན་ནོ་སྙམ་པའི་དོགས་པ་ཅིག་དེ་རེད། བདེན་པར་གྲུབ་པའི་སྒོ་ནས་དེའི་དམིགས་པ་གསུངས་པ་ཡིན་ཙང་། དེའི་དོགས་པ་དེ་སྐྱེས་པ་རེད། སྤྱིར་དུ་བདེན་པར་མ་གྲུབ་པའི་སྒོ་ནས་དམིགས་པ་གསུངས་པ་ཡིན་ཙང་དོགས་པ་མ་སྐྱེས་པ་རེད་ཟེར་བས། དོགས་པ་སྐྱེ་ད་སྐྱེ་གི་རེད་དེ། དེ་འདྲ་ཡང་དོགས་པ་དེ་མེད། དེ་རེད་དེ་རེད། དེ་འདྲ་རེད་དེ། དེ་ལས། རྟགས་ཡང་དག་ཏོག་ཙམ་འདུག་དང་། རྟགས་ཡང་ཏོག་ཙམ་ཅིག་ཡོད། དཔེར་ན་ནམ་མཁའ་ཡི་དེ་གི་གཞན་དབང་གཏན་ལ་འབེབས་པ་དེ་ཡིག་ཆ་ཁ་ཤས་ཁ་ཤས་ཀྱིས་བར་གྱི་སྣང་བ་ལྕགས་སྲེག་པ་ཟེར་གྱི་འདུག་པ། བར་གྱི་སྣང་བ་ལྕགས་སྲེག་པ་ཟེར་མཁན་དེ་ནམ་མཁའ་གདགས་གཞི་ཡིན་ཟེར་གྱི། འགའ་ཞིག་འགའ་ཞིག་གིས་མ་ཡིན། ནམ་མཁའ་ཁོ་རང་རང་བཞག་གི་ཡིན་ཟེར་གྱི། ནམ་མཁའ་གདགས་གཞི་ལ་མི་འདྲ་གཉིས་བཞག་རེད་པ། ད་ནམ་མཁའ་ཡི་དེ་མཚན་ཉིད་གསུམ་གཏན་ལ་འབེབས་དུས་སྐབས་ལ་ནམ་མཁའ་གཞན་དབང་ཟེར་གྱི་དང་ནམ་མཁའ་ཀུན་བཏགས་ནམ་མཁའ་ཡོངས་གྲུབ་ཟེར་གྱི་གསུམ་དགོས་ཀྱི་རེད་པ། བར་གྱི་སྣང་བ་ལྕགས་སྲེག་པ་བཞག་མཁན་དེ་ཚོས་ནམ་མཁའ་གཞན་དབང་དེ་བར་གྱི་སྣང་བ་ལྕགས་སྲེག་པ་དེ་བཞག་དགོས་ཀྱི་རེད་པ། དེ་བསྡུ་གྱི་རེད་པ། དེ་ལ་ཡང་དོགས་པ་ཡོང་གི་རེད་པ། ནམ་མཁའ་གང་རྐྱང་རྐྱང་ནམ་མཁའ་གཞན་དབང་ལ་བཞག་པ་ཡིན་ན་ཕལ་ཆེར་དོགས་པ་མེད་པའི་ཁུངས་སྐྱེལ། བར་གྱི་སྣང་བ་ལྕགས་སྲེག་པ་བཞག་པ་ཡིན་ན་ཡང་ནམ་མཁའ་ལ་ཡང་དོགས་པ་ཡོད་ཅེས་ཅི་ཡོང་གི་རེད། དེ་ཙམ་གྱིས་མ་ཟད་འགོག་བདེན་ལ་ཡང་དེ་འདྲའི་དོགས་པ་ཨེ་ཡོད། འགོག་བདེན་བདེན་པར་གྲུབ་པ་རེད་པ། འགོག་བདེན་ཞེས་པའི་ཐ་སྙད་བརྗོད་པའི་བརྗོད་བྱ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་གཏན་ལ་འབེབས། དེ་ལ་དམིགས་ནས་སྒོམ་པ་དེ་ཡིན་ཟེར་ན་འགོག་བདེན་ལ་དམིགས་པའི་སྒྲིབ་པ་ཟད་པར་འགྱུར་བ་ཨེ་ཡིན། འགོག་བདེན་དེ་ལ་དམིགས་པ་ཨེ་ཡིན། འགོག་བདེན་དེ་དེའི་དམིགས་པ་ཨེ་ཡིན། དེའི་དམིགས་པར་འགྱུར་རོ་སྙམ་པའི་དོགས་པ་དེ་ནི་འགོག་བདེན་ལ་ཡོད་པར་ཐལ། བདེན་པར་གྲུབ་པའི་སྒོ་ནས་དེ་ཡིན་པའི་ཕྱིར། འགོག་བདེན་དེ་དོན་དམ་པའི་ངོ་བོ་ཉིད་མེད་པར་བཞག་དགོས་པར་ཐལ། འཇུག་ཚུལ་དང་པོ་དབང་དུ་བྱས་པའི་དོན་དམ་པའི་ངོ་བོ་ཉིད་མེད་པར་བཞག་དགོས་པར་ཐལ། མྱང་འདས་དང་འགོག་བདེན་དང་དེ་ཚོ། བདེན་པར་གྲུབ་པ་ནི་བྱིས་པ་རེད་ཁོ། བཞག་པ་ཡིན། འཇུག་ཚུལ་དང་པོ་དབང་དུ་བྱས་པའི་དོན་དམ་པའི་ངོ་བོ་ཉིད་མེད་པ་ལ་གཞན་དབང་རྐྱང་པ་བཞག་དགོས་མ་ཡིན་པར་ཐལ། ཡོངས་གྲུབ་དང་གཞན་དབང་གཉིས་ཀ་བཞག་ཕྱིན་པར་ཐལ། དེ་འཇུག་ཚུལ་གཉིས་པའི་དབང་དུ་བྱས་པའི་དེ་དོན་དམ་པའི་ངོ་བོ་ཉིད་མེད་པ་དེ་རེད་པ། ཁོ་གཉིས་འཇུག་ཚུལ་ཁ་ཁ་རེད། དོན་དམ་པའི་ངོ་བོ་ཉིད་མེད་པ་ཟེར་ཚིག་ལབ་པ་མ་གཏོགས་དོན་དག་ཁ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 ་ལ་འགྲོ་ཚར། འཇུག་ཚུལ་དང་པོའི་དོན་དམ་པ་ངོ་བོ་ཉིད་མེད་པ་ཟེར་མཁན་དེ་དོན་དམ་པ་མ་ཡིན་པ་ཁོ་རང་རང་བསམ་བློ་བཏང་བ་རེད། འཇུག་ཚུལ་གཉིས་པའི་དབང་དུ་བྱས་པའི་དོན་དམ་པའི་ངོ་བོ་ཉིད་མེད་པ་ཟེར་མཁན་ཆོས་ཀྱི་བདག་གི་ངོ་བོ་མ་གྲུབ་པ། ཆོས་བདག་གི་ངོ་བོ་མ་གྲུབ་པ་རེད་མ་གཏོགས་དོན་དམ་པ་ཡིན་པ་ཅིག་བཞག་དགོས་རེད། ཁོ་ལ་དོན་དམ་པ་ཡིན་པ་ཅིག་འཇུག་ཚུལ་དང་པོའི་དབང་དུ་བྱས་པའི་དོན་དམ་པའི་ངོ་བོ་ཉིད་མེད་པ་དེ་དོན་དམ་པ་མ་ཡིན་མཁན་ཅིག་བཞག་དགོས། དེ་ཡིན་ཙང་ཁོ་གཉིས་གཉིས་པོ་དེ་ག་ཅི་ག་ལོ་ལས་སོང་ཚར། ཨོ་དོ་དེ་བཞག་ད་སང་ཉིན་མེད་པར་བཞག་པ་ཡིན་ན་ཨ་ནི་ཀུན་བཏགས་ལ་ཡང་མཚུངས་པའི་ཕྱིར་ཟེར་ཏེ། རྒྱུ་མཚན་དེ་ཏག་ཏག་ཅིག་འདུག་བ། དེ་འདྲ་ཡིན་ཙང་ནི། རང་ལུགས་ཀྱི་ལན་རྒྱག་དུས་སྐབས་ལ་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་མ་ཡིན་པ་ཙམ་གྱིས། དོན་དམ་ངོ་བོ་ཉིད་མེད་པར་འཇོག་པ་མ་ཡིན། དེ་ཙམ་གྱིས་མ་ཡིན། ད་ག་རེ་རེད་ཟེར་ན་དོགས་པ་སེལ་ཚུལ་ལ་བརྩིས་ནས་བཞག་པ་རེད། ཀུན་བཏགས་ཡིན་ན། དེ་ལྟ་བུ་དོགས་པ་དེ་ཡོད་མ་རེད། གཞན་དབང་ལ་དོགས་པ་དེ་ཡོད་སོང་ཙང་ཨ་ནི་སངས་རྒྱས་ཀྱིས་ཡང་ གཞན་དབང་དེ་དོན་དམ་པར་ངོ་བོ་ཉིད་མེད་པ་ཡིན་ཟེར་ནས་གསུངས་པ་རེད། ཀུན་བཏགས་དེ་མ་གསུངས་པ་རེད་ཟེར། དེ་ལྟ་བུ་དོགས་པ་དེ་མེད་ཟེར་ས་དེ་བྱས་པ་རེད་ཟེར། ད་དེ་ལྟ་བུ་དོགས་པ་དེ་ག་རེ་རེད་ཟེར་ན། གཞན་དབང་ལ་དམིགས་ནས་བསྒོམས་པ་དེ། གཞན་དབང་། ག་རེ་ཟེར་དགོས་ཡིན་ན། གཞན་དབང་སྟོང་གཞི་ཆོས་ཅན་ལ་བཞག་གཞན་དབང་སྟོང་གཞི་ཆོས་ཅན་ལ་བཞག་བྱས་ནས་ཀུན་བཏགས་གང་གིས་སྟོང་པའི་ཡོངས་གྲུབ། ཡོངས་གྲུབ་དེ་ནི་སྟོང་ཉིད་རེད་བ། དེ་བསྒོམས་པ་དེ་ཡིན་ཟེར་ན། སྟོང་གཞི་ཆོས་ཅན་གཞན་དབང་ལ་དམིགས་དགོས་ཀྱི་རེད། སྟོང་གཞི་ཆོས་ཅན་གཞན་དབང་ལ་དམིགས་དགོས་ཡིན་ཙང་དེ་གཞན་དབང་དེ་མེད་པ་ལྟར་དུ་གྱུར་རོ་ངེས་པའི་དོགས་པ་དེ་སྐྱེ་གི་རེད། ཀུན་བཏགས་ལ་དེ་འདྲའི་དོགས་པ་ཡོད་མ་རེད་ཟེར་ཏེ། ཀུན་བཏགས་དེ་ཡིན་ན་དགག་བྱ་ལ་བཞག་པའི་ཚུལ་ལྟར་རེད། ཀུན་བཏགས་དགག་བྱ་ཡི་ཀུན་བཏགས་ཟེར་དེ་བཞག་དགག་བྱ་ལ་བཞག་གཞན་དབང་དེ་ཆོས་ཅན་ལ་བཞག་མཚན་ཉིད་གསུམ་ཡི་ནང་ནས་གཙོ་བོ་དེ་རེད་པ། གཞན་དབང་དེ་སྟོང་གཞི་ཆོས་ཅན་ལ་བཞག་ཀུན་བཏགས་དེ་གང་གིས་སྟོང་པའི་དགག་བྱ་ལ་བཞག་དེ་ནས་གཞན་དབང་དེ་ལྟ་བུ་དེ་ནི། དགག་བྱ་ཀུན་བཏགས་དེ་སྟོང་པའི་སྟོང་པ་དེ་ཡོངས་གྲུབ་ལ་བཞག་ནས་དེའི་དབང་དུ་བྱས་བྱས་ནས་ནི། ཀུན་བཏགས་ལ་དོགས་པ་མེད། གཞན་དབང་ལ་དོགས་པ་ཡོད་ཟེར་ཏེ་དེ་འདྲ་ཅིག་གསུངས་སོང་ཡིན་པ་རེད། གཞི་ཀུན་བཏགས་མཚན་གཞི་མི་འདྲ་མང་པོ་ཡོད་རེད་པ། ཀུན་བཏགས་ལ་མང་པོ་ཡོད་རེད། དཔེར་ན་ནམ་མཁའ་ཟེར་ནི་མ་ཅི་ཚེ་ཤེས་བྱ་ཟེར་ནི་མ་ཡ་བྱ་ཟེར་དེ་འདྲ་གང་ག་ཀུན་བཏགས་རེད། ད་ནི་ཡིན་ཟེར་ནས་མྱང་འདས་དང་འགོག་བདེན་ཟེར་ནི་མ་དེ་ཚོའི་ཀུན་བཏགས་རེད། འོ་དེ་ཚོ་ལ་བསམ་བློ་གཏོང་པ་ཡིན་ན་ཡང་ཅི་ཡོང་གི་རེད་པ། ཡང་དེ་འདྲ་དེ་ལྟ་བུ་ནི། དཔེར་ན་ནམ་མཁའ་ལ་ཆ་བཞག་གི་ཡིན་ན་ནམ་མཁའ་ནམ་མཁའ་ཞེས་པའི་ཐ་སྙད་བརྗོད་པའི་འཇུག་གཞི་རང་གི་སེམས་ཉིད་གྲུབ་པ་མ་གྲུབ་པ་ཟེར་དེ་ཡོངས་གྲུབ་ལ་བཞག་བྱས་ནས་དེའི་སྟོང་གཞི་ཆོས་ཅན་དེ་ནམ་མཁའ་བཞག་དགོས་རེད་པ། དེ་བཞག་དགོས་ཡིན་ཙང་ཡང་སྟོང་གཞི་ཆོས་ཅན་ལ་དམིགས་དགོས་ཀྱི་རེད། དེ་ཡང་དོགས་པ་ཡོང་གི་རེད། ཨོ་ད་བྱས་ཀྱིན་ད་ལྟ་དེ་གཙོ་བོ་གཙོ་བོ་མཚན་ཉིད་གསུམ་པོ་ཁོ་རང་རང་ལ་ག་རེ་ཟེར་དགོས་ཡིན་ད་དངོས་བསྟན། དངོས་བསྟན་གྱི་ནི་མཚན་ཉིད་གསུམ་དེ་དེ་འདྲ་ཡིན་པ་རེད། ད་དེ་ལ་བཤད་ཚུལ་མི་འདྲ། ཀུན་བཏགས་ལ་དེ་འདྲའི་དོགས་པ་མེད་པའི་ཕྱིར་ཟེར་ཏེ་དོགས་པ་ཡོད་མཁན་གྱི་ཀུན་བཏགས་ཡང་ཡོང་ཡོང་གི་རེད་དེ། གཙོ་བོ་གཙོ་བོ་བཤད་ཚུལ་མི་འདྲ་མང་པོ་ཞིག་བྱས།